ཡང་ཟ་ཅི་མེད། གང་ནོ་རྒྱ་ཅི། ད་ཚ། ས་སྟོང་རེད་དེ་དེ་དེ། ཨ་འདི་ས་ནས་ཨ་འདི་དེ་དེ་ས་ཆེན་པོ་གྲོང་མོ་གི་ལྷོ་དེ་དེ། དེ་ནི། འདི་གི་དགེ་ར་ཤེས་པོ་ཆེན་ཟེར་དེ་ནང་ས་ལྟ་ཡོང་ད་ཟེར། དེ་དགེ་ར་ཤེས་པོ་ཆེན་དེ་ནང་ས་ལྟ་ཡོང་དེ་དེ་ནི། སྨན་ཤེས་ལུང་པ་འདི་ས་སྟོང་ནང་དུ་ནང་ད་གཞིས་ཆགས་ཨ་འདྲ་ཞིག་འདི་གྲོང་པ་ཆགས་ཅིག་ཆགས་དགོས་ཨ་འདི། དེ་ནས་གཉེན་ཤེས་མཛོ་གཅིག་ལས། དེ་ནས་གསེར་འབུམ་ཐུམ་པ་12། དངུལ་འབུམ་ཐུམ་པ་12། སྣག་འབུམ་ཐུམ་པ་12། ཚེམ་འབུམ་ཐུམ་པ་12། དེ་འབུམ་ཆ་བཞི་དེ། མཛོ་གཅིག་ལས་རྒྱ་ཆེ་ཞིག་གིས། ཁོ་རུ་གི་དེ་ནས་ས་ཆ་མགོ་ཤ་དེ་ཚང་མ་ཨ་རྒྱ་ཁུར་གྱིས་ཁུར། དེ་མཛོ་གཅིག་ཁྲིད་ལ་བཙལ་ཡོང་ད་སི་མི་ཁེལ། ས་དང་པོ་ཆགས། དེ་ཆགས་འདི་དེ་མི་ཐོག་ད་ཨ་སོའི་མི་ནས་གི་དགྲ་གནས་ཐོང་གི་མ་རྒྱག་མི་ནང་ལ་ཕང་འོང་རྒྱུ་རེད་དེ་ད། དགའ་སྤྲི་ལང་ལས་ལས་གཏོར་དགོས་ཟེར་ཡ་ནས་ད་དེ་འདི་མ་གཏོགས་གོ་ནས་གི་ཕང་འོང་གོ་ལ་མེད་སོ་དེ་འདི་འདྲ་སོ་དེ་ད་འདི་འདྲ་ཁྱེར། ཁོ་རུ་ཨུ་རུ་མི་ནི་མི་སུ་ལ་ཕང་འོང་གོ་ལ་ཁྱེར་ཤ་གི་ཡ། ཁོ་རུ་དེ་དེ་ད་ཡང་ཡང་དེ་ད་དེ་ནས་འདི་ས་བཤད་དགོས་འདི། དེ་ནས་ཕན་བདེ་དེ་སེམས་ཉག་ཁ་སྤྲོད་ཀྱི་ས་དེ་ཕ་རང་ཕ་རང་དེ་སུ། ཕུ་ནུ་ལ་དེ་དང་ལས་དེ་ཁ་ཁ་གི་ཚོང་སེ། ཕན་བདེ་ཁང་པ་ཕན་བདེ་གཉིས་ཀྱི་ཕ་རང་ལས་ཕ་རང་གཞིས་ཆགས་ད་ཟེར་ཨེ་སུ་གྱོང་དུ་ཕན་བདེ། ཕན་བདེ་ཁང་པ་ལས་ཡང་དེ་ཉག་ཕན་བདེ་འཇུ་ཕན་བདེ་ལུང་པ་འཇུ་འཇུ་ཕན་བདེ། གྱོང་ས་ཅོང་ཅོང་ལྐོག་ལས་ནས་ཁང་པ་གི་ས་ལྐོག་ལས་ཕན་བདེ་འཇུ་འཇུ་དེ་ལུང་ཆུང་འཇུ་སུ་ཕན་བདེ། དེ་ད་ཉེ་གི་པུ་ལང་ལས་དེ་ནི་ཁོ་རུ་གི་ཉིན་རེ་གྱོང་པ་རེ་བརྡུང་ད་ས་ནི་གྱོང་པ་རེ་བརྡུང་ཚར་དུས། དེ་ནི་ཤུགས་ཀྱི་ཞྭ་ལག་བདག་ལས། དེ་ནི་ཉེ་གི་ས་ནང་རྡོ་ཡོད་རྡོ་ཆེ་པོ་ཡ་ཡོད་ལེན་དུ་འབེན་དགོས་སུ་སུ་མི་ནང་ལ་ད་ཅིང་ཚུགས་ས་མི་ནང་ལས་འབེན་ཚུགས་ལས་ནི། དེ་ཉེ་གི་མི་ནི་མི་སྡོམ་འབེན་དགོས་ལས་ཤུགས་ཀྱི་སྡོམ་འབེན་དགོས་ཞྭ་ལག་བདག་བསྡད་ས་རེད། འབེན་དགོས་ཐོག་དེ་འདི་གི་དེ་དང་དེ་ད་ཉེ་ཁོ་དེ་དང་མཁར་ཕན་བདེ་ལས་ཚ་དེ་ཕན་བདེ་དེ་མེ་ཤེལ་ལུང་པ་དེ་ཁ་དགེ་བཀྲ་ཤིས་སྤྲང་མོ་རེ་འོང་དེ་དེ་ཕན་བདེ་མཁར་དགེ་ཚོང་སོགས་ལ་རེ་མེ་ཁ་དགེ་སོང་མ་རེ་མཁར་དགེ་སེ་ཁ་ཕན་བདེ་ལས་ཚ་ནི་མེ་ཤེལ་ལུང་པ་ཁ་དགེ་བཀྲ་ཤིས་རེད། དེ་ཤིང་མོ་ཤིང་མོ་དེ་དང་དེ་དགེ་ར་ཤེས་པོ་ཆེན་གྱི་བན་ཆུ་མང་པོ་ས་ལ་སྤྱི་ཚུལ་དུ་དེ་ནི་ཁ་དགེ་བཀྲ་ཤིས་སེ་དེ་རྒྱ་གར་རྒྱལ་པོ་འགྲོ་ཡོང་སྨད་རྒྱ་ནག་རྒྱལ་པོ་འགྲོ་ཡོང་གངས་ལྗོངས་ཨ་ཀ་ནང་གི་འགྲོ་ཡོང་། འདན་མ་ཆུ་གཉན་སྲིད་ཀྱི་འགྲོ་ཡོང་ཤོག་ཟེར་དེ་ནི། ཨུ་སུ་ད་གིན་དང་པོ་མོ་དུས་ད་ཕྱི་ཚེས་2་ནང་གི་ད་སུ་འབད་ཤེས་ལ་མ་རེད་མི་ཚེ་སྔ་ཕྱི་2་ནང་དེ་འབད་དགོས་རེད། འགྲོ་ཡོང་ཚང་མ་དེ་འབད། དེ་ཕན་བདེ་ཚང་གི་ཤིང་མ་མོ་ན་དགེ་ཤི་ཕུན་ལྡན་ཡོད་སི་ཤིང་མོ་ཆོག་ལ་མ་རེད། སྔ་མ་འདྲ་བྱས་ན། དེ་ད་ཨ་སུ་ཚང་མ་ཡོང་བ་དེ་ད་ཅི་མགོ་འཇུ་འཇུ་ཚ་ལ་ར་དེ། ཨོ་དེ་ཅི་མེད་གོང་མེད་ལས་ཡོང་ལ་རེད། དེ་ད་ཕན་བདེ་ལས་ཡོང་དེ་དེ་ནས། ཨ་ནང་ལས་དེ་ཚང་ཡིན་ནི་ཏིག་གི་ཚོང་ཟེར་མིན་དེ། ད་ཁོར་གི་གཡོག་པོ་ཁྲིད་བ་འདི་དེ་ཏིག་གི་ཚོང་ཟེར་འདི་དེ་ཡིན་དེ། གླང་པོ་ཆེ་གི་ལྟེ་བ་ཤ་ལ་ཁང་པ་འདི་ས་གཉིས་པོ་རུ་ཏིག་གི་ཚོང་ཟེར་ལ་རེམ་ཨེ་སུ་ཏིག་གི་ཚོང་ཟེར་འདི་རེམ་ཏིག་གི་ཟེར་ལ་མ་ཏིག་གི་ཚོང་ཟེར་གླང་པོ་ཆེ་ལྟེ་བའི་ཤ་ལ་དེ་དང་དེ་ཀ་ཅི་ཆོག་ལ་རེམ་འདི། དེ་འདི་དེ་མེ་ཤེལ་ཨེ་ནི་ཡང་དེ་དང་འདི་གྲོང་པ་ཆོག་ཤིང་མོ། ཁང་པ་ལས། དེ་ཁོར་གི་འཁོར་སྡེ་བརྒྱད་ག་ན་ཡིན་ན་ཚེ་འདི་ནི་དེ་སྔོན་མ་དེ་དང་གླིང་ཚང་གི་མྱི་རྒྱུད་ཀྱི་ཡིན་ད་ས་ནི། དེ་རྡོ་ར་ཁ་ཅིག་ཆོག་ཙི་པང་དེ་དེ་མེ་ཤེལ་ཨེ་འདི་ལུང་པ་ནང་དུ་ནང་སྡེ་གྲོང་པ་ཁ་སང་ཆོག་དེ་སྡེ་གྲོང་པ་ཆོག་དེ་དེ་མེ་ཤེལ་རུང་དེ་གི་སྡེ་དགེ་ཚང་ལ་ཁྲིད་སྤྲད་གི། དེ་སྡེ་དགེ་རྒྱལ་པོ་ཟེར་དེ་དེ་ད་སྡེ་དགེ་རྒྱལ་པོ་ལས། དེ་འདན་ཁོག་སུན་ཆུ་ཡ་ལ་རེད། བྲག་ཧོ་རྒྱ་ཤུ་སེམས་ཀྱི་ཡ་ལ་རེད། འདན་ཁོག་སུན་ཆུ་དེ་ད་ཡོད་ཀི་སྤྲོ་ཨ་མ། དེ་ད་རྒྱལ་པོ་ཀུན་ལྡན་ལས། རྒྱལ་མོ་གི་སྙིང་གོ་སུན་ཆུ། དེ་སྐུལ་དེ་བྲག་ཧོ་རྒྱ་ཤུ་སེམས་དེ་དེའི་ཤར་དེ་ལ། དེ་དེ་ཀ་རོ་སྤྲོ་ཨ་ཅིག་གི་སྙིང་གོ་རྒྱ་ཤུ། དེ་ཀ་རྒྱ་ཤུ་ཡ་ལ་རེད་སྡེ་དགེ་ཚང་ལ། དེ་སྡེ་དགེ་ཚང་ལ་ཁྲི་ལྡེ་18་ཡོད་ཟིན། དེ་སྡེ་དགེ་ཚང་གི་སོག་པོ་ལ་ཁྲིད་སྤྲད་གི་རང་ཅེ་ཕན་ཡོད་གི་གྲོ་བ་བང་སོག་པོ་རྒྱལ་པོ་རེད་དེ། དེ་སྡེ་དགེ་ཚང་གི་སྡེ་དགེ་རྒྱལ་པོ་གི་མེ་ཤེལ་རི་གི་འདན་ཁོག་སུན་ཆུ་ལ་ཁྲིད་ཁོ་ཁོ་ཟེར་འདི། འདན་ཁོག་སུན་གི་བྲག་ཧོ་རྒྱ་ཤུ་དེ་ལ་དེ་དང་མི་སྡེ་མི་མང་ཁྲིད་དེ་ངང་དེ་ད་སྡེ་མི་མང་བྲག་ཧོ་རྒྱ་ཤུ་གི་ཁྲིད་དེ་མི་མང་ནང་ཡོང་ཁྲིད་དེ། ཨོ་དེ་ཡག་གི་དེ་དང་ལས་བཀའ་ཁྲིད་མཇལ་གི་རེད་མ། དགུན་གི་སྟོན་ཁ་འབྲུ་ཧྲེ་མཇལ་གི་རེད། ཨོ་གྲོ་མ་ལྔ་ཧྲེ་སེམས་མན་བུ་བཅུ་ཧྲེ་སེམས་ཅི་ཅི་མིན་ན་གྲོ་མ་ཀོ་མན་བུ་ཀོ་ལ་དེ་ཁྲིད་སྤྲད། ད་དེ་འདྲ་ཞིག་དེ་ནི་སོག་པོ་ལ་ཁྲིད་སྤྲད་དགོས་དེ་དེ་ནི་ད་སོག་པོ་གི་དེ་དང་ལས། དེ་གཡག་གི་ཨེ་ནི་སྟག་རྩེ་ཚེས་པ་15་དེ་ལས་དེ་ནི་རྫོགས་ཆེན་གྱི་ས་མཚམས་ནང་ལ་འོང་ལ་ནི་སོག་པོ་རྒྱལ་པོ་ཡང་འོང་དེ་མེ་ཤེལ་རུ་ཡ་དེ་དང་ལས་ སྡེ་དགེ་རྒྱལ་པོ་གིས་དེ་ནས་ཁྲལ་ཐམས་ཅད་དེ། དེ་ཁོར་རྒྱ་སྐད་ཅིག་ཁ་ག་ལོག་ལོག་བྱས་ཁྲིད་དེ། དེ་ཡི་རང་ལ་དེ་ད་སྐད་རེ་འགྲོ་གི་རེད། དེ་འབྲུ་གྲོ་ནས་ཤ་མོ། ཨོ་ཡ་གྲོ་མ་མང་པོ་ཐ་ཡ་དེ་ཡི་རང་སྐད་འགྲོ་དེ་དེ་ཉི་རྡོག་ར་གི་ཁེ་མགོ་25་རེ་དེ་དགོས་ལ་རེད། དེ་ལོག་ཏུ་ཆོག་གི་རེད། དེ་ཡི་རང་ལ་ཁེ་མགོ་25་ལ་ལོག་ཏུ་ཆོག་ལ་ཡི་རང་འགྲོ་དགོས་དུས། དེ་ནས་དགེ་རག་ཤེད་པོ་ཆེན་གྱི་ཁེ་50་དེ་ལ་འགྲོ་ལ་རེད། ད་མེ་ཤེད་ལུང་པ་འདི་གི་སྐད་ཡ་དེ་ཉི་ཤུ་སྐད་ལ་འགྲོ་ལ་རེད། ཨོ་དེ་མང་པོ་འགྲོ་དགོས་མ་དེ་སྡེ་བ་ཕ་ཚིག་གི་སྙིང་གོ་གཉིས་རེ་ཁེ་25་རེ་དེ་ལ་སོན། དེ་ཉི་ཤུ་ཨིན་དི་ལུང་པ་གཅིག་གི་སྟེང་དུ་ཁྲིད་དེ་ཁེ་མགོ་50་ཐམ་པ་གི་དེ་ཡས་དེ་སྐད་ལ་དེ་དགེ་རག་ཤེད་པོ་ཆེ་ཁུར་འགྲོ་རོགས་བྱེད་ལ། ཁུར་ཁེ་རུ་མེ། ད་ནི་ཁེ་50་ཐམ་པ་ལས་ཡས་སྐད་དེ་བས་འགྲོ་དེ། དེ་སྡེ་བ་25་སྐད་ལ་འགྲོ་དེ། ད་ཉི་ཤུ་50་སྐད་མི་གི་ཧྲི་ཆེ་ལ་ད། ཨ་ཡ་25་བདག་པའི་ཡས་ཕོག་མ་ཕོག་གི་ནི་ཁེ་ཡས་ཕོག་ཅེ་རེད། བློ་གང་ཐག་ཉེ་དེ་ཚུར་སྤྲོད་འདྲེ་ཞིག་ཚུར་ལས་ཡི་རང་དོ་རྩིས་བྱེད། ད་ཁེ་འུ་འདི་སྡེ་བའི་སྟེང་དུའང་དང་ཁེ་25་ཡས་ཕོག་ཐུབ་ལ་མ་རེད། ད་ནང་ང་ཡོད་ཡས་སྐྱེས་དེ་འོ་ཉེ་ཁེ་ཨེ་འདྲ་ཞིག་བསྟན་དགའ་ཁོང་ཉིན་གོ་ལོ་ཁུ་རྒྱུ་ཨེ་འདྲ་ཞིག་ཁེ་གོ་མི་ཞོག་བློ་གང་ཐག་བཏང་ཚར་དུས་དེ་ཡས་ཁུ་ལ་འགྲོ་ད་གི་རེད། སྡེ་བའི་སྟེང་དུ་དགའ་མ་ཕོག་གོ་ཉེ་ཁོ་དེ་བཞིན་འགྲོ་འགྲོ་ཚར་ལ་རེད། དེ་ནི་དེ་འདྲ་ནི་ཆེན་པོ་ནི་སྤུ་ཚོང་དེ་དེ་དུས་འཚོ་བ་སྡུག་མོ་ཡིན་སོང་ཡིན་ཅི་ཅི། གྱོན་རྒྱུ་གི་སྣམ་བུ་གི་དོ་མོ་ཅི། དེ་ནས་ཕྱི་ཙོག་ཅི་དེ་ནི་བི་དངུལ། བེལ་པ་པ་གི་དངུལ་ལེན་གཏེར་སྟོན་འདྲ་ཅི་ད་དེ་འདྲ་མི་ཚད་དེ་རྫི་བོ་ཅི་ཅི་ཡང་འཇག་མ་དེ་འདྲ་ཞིག་བོད་ནས། དེ་ཟ་མ་ཟ་དགོས་ན་ནི་ཁེ་དེ་ནས། ནས་ཁེ་རེ་གི་རྩམ་པ་དེ་ཟ་སྟོད་ཅིག་ཟ་ལེ་རེད། ལྕགས་སོ་ཧྲ་གོང་རེ་འཐུང་སྟོད་ཅིག་འཐུང་དགོས་ལེ་ཡིན་ཁེ། སོ་ཧྲ་ཟེར་རྫོང་སར་རྒན་པ་སོ་ཧྲ་ཁུ་ཅིག་འགི་ལེ་ཟེར། ཡིན་འདི་འདྲ་ཡིན་འདི་གོང་ནི་ཁེ་འཐུང་སྟོད་ཅིག་འཐུང་དགོས། ཤ་ཁུ་ཨ་ན་དེ་འདི་ཤ་གོང་ཡ་རེ་ནི་ཁེ་ཟ་སྟོད་ཅིག་ཟ་དགོས་ལེ་རེད། དེ་འདྲ་དེ་ཟ་མ་ཟ་ཐུབ། དེ་སོག་པོ་ཅན་དེ་དེ་ནི་སོག་པོ་གི་དེ་ནི་རྒྱལ་པོ་གི་ཡིན་རུང་དེ་དེ་གུར་ཕུ་འདྲ་མི་འདྲ་རྫི་བོ་བྱེད་དུས་དེ་བློན་པོ་ནང་དུ་དེ་དང་དེ་ནང་གི་སྐར་ཚོགས་མཐོང་ལྷུང་བཟོ་འདྲ་བྱེད་རུང་དེ། དེ་སྡེ་དགེ་ཚང་གི་ཁྲིད་དེ་མི་ནང་གི་ཁྲིད་དེ་མི་ནང་གི་མི་ནི་ཡང་དེ་ལུང་པ་ནང་མི་ནི་ཡང་ཤ་ཚ་མོ་ར་ལུག་དེ་ཟིན་འདྲ་བྱེད་དུས་དེ་ཡེ་གི་མི་ནི་ཡང་གཅིག་བཙན་དེ་དགའ་བ་མི་ནང་དེ་དེ་གཉིས་ཀྱི་རིགས་ས་མི་ནང་དགའ་རྒྱུ་དེ་འདྲ་བྱེད་དེ་ལྕགས་ཀྱི་དེ་དེ། དེ་སོག་པོ་རྒྱལ་པོ་གི་དེ་ནི་ཁྲི་ཐོག་མའི་གུ་གུ་ཤི་ཁྲི་ཐོག་མ་ལྟ་དེ་ལུས། དེ་གཉིས་གཅིག་གི་ར་ལུག་མཐོན་པོ་ཅིག་དེ་འུ་ཟུ་ངོ་མ་འདྲ་རིགས་ཀྱི་དེ་ནི་དགེ་རག་ཁེ་པོ་ཅིག་གཉིས་ཆེ་ཆེ་ཞིག་ནི། དེ་ལྟ་མི་ར་ལུག་དེ་དེ་མི་འདྲ་ཅིག་གཉིས་མི་འདྲ་སྐྱ་རེད་ཟེར་དེ་ནི་སྡེ་དགེ་རྒྱལ་པོ་ཟེར་སྡེ་དགེ་རྒྱལ་པོ་ཁོའི་འོང་བློན་པོ་ར་བློ་ཡ་བསྡད་ཆོག་ལ། མི་འདི་དགེ་རག་ཤེད་པོ་ཆེན་སེམས་དེ་རེད་ཟེར། དེ་མི་འདི་གཉིས་ཆེན་པོ་མི་འདྲ་ཅིག་ཅི་རེད་ཟེར་དེ་གཉིས་ཆེན་པོ་ཡ་ལ་རེད་ཟེར་ད་ཡེ་མེད་ན་ཁེ་25་རེད་དེ་དུས། མི་འདི་50་དེ་གོ་ཡ་ལ་རེད་ཟེར། དེ་སོག་པོ་རྒྱལ་པོ་ཧ་ལ་ཨ་ཙི་གོང་མི་ཚད་གཉིས་ཆེན་པོ་གྲོང་མོ་དེ་འདྲ། ད་མི་འདི་ཅི་ཞིག་ལྟ་དགོས་ཟེར་ལྟ་དེ་དུས། ད་མི་ནི་ཡང་ཟླ་བ་འོང་ཚེ་སེམས་པོ་གི་ཡི་ཕོ་དུས་དེ་ནས་ཅི་ཅི་འུ་ར་འུ་ར་ལས་དེ་རོ། ཉེ་ཁེ་ཁེ་མགོ་50་དེ་རི་ལ་ཡོད་ད་ཅག་གི། ཅང་ཐུན་གྱི་གྲུབ་འོང་ཟེར་དེ་བས་དེ་ཡི་ཕོ་མི་ཚེ་དེ་རོ། དེ་ནས་ནི་ཅི་འདྲ་རྒྱལ་རེད་ཟེར་སོག་པོ་རྒྱལ་པོ་ཟེར་ནི་མཚན་ངན་རྒྱལ་རེད། ཨོ་གཟུགས་ཆེ་བོ་ཡ་རེད་ཤེད་ཆེ་བོ་ཡ་རེད་ཟེར། དེ་ད་ཕན་དེ་མཁར་ཕན་དེ་ལས་དེ་ཕན་གཏོང་དགོས་ཤེས་ལ་ཕང་བོ་གི་གོ་རེད་གོ་ནི་ཤེས། དེ་ནས་དེ་འདྲ་ནི་ཤེད་ཆེ་བོ་ཡ་རེད་ཟེར། དེ་ནི་མ་འདྲ་ཟིན་གི་སོང་ཡིན་ཁོ་སར་ཅི་ཤ་ར་ཁྲིད་ཤོག་ཟེར་དེ་སོག་པོ་རྒྱལ་པོ་གི། དེ་ནི་ཁོར་བཤད་ཟིན་ཤ་ར་ལྟ་རྒྱུ་ཁོ་སར་ཅི་ཁྲིད་ཤོག་ཟེར། ཁྱེད་སྐུ་མདུན་ཁྲིད་ཉིན་ཁྱེད་ཉིད་ཨ་མར་ཉིད་མཚན་ངན་རྒྱལ་རེད་ཟེར། ཨ་ཡེ་ཁྱེད་ཤ་ར་ཅིག་བལྟ་དགོས་ཟེར་མི་འདི་ནི་ཡ་མཚན་ཆེན་གྱི་ཡིན་ན་མི་ཤེས་དེ་ནི་སྤྲང་མོ་སྦྱིན་གི། ཁྱེད་ཤ་ར་ཅིག་བལྟ་དགོས་དེ་ཁྲིད་ཤོག་ཟེར། དེ་ཕྱི་ནང་ཁྲིད་ཙམ་ཉེ་ཁེ། དེ་ནས་མི་རྒྱུན་ལས་ནས་དེ་ནས་དགེ་རག་ཤེད་པོ་ཆེ་སོང་ཁྱེད་རང་སོག་པོ་རྒྱལ་པོ་ཀུན་ལྡན་ཤ་ར་ལྟ་རྒྱུ་ཁྲིད་དགོས་ལེ་རེད་ཟེར། དེ་ནས་ད་ཆུ་བཟང་གོང་ཐུང་ལེ་རེད་རྩམ་པ་ཁེ་ཤི་ཟ་ལེ་རེད་ཤ་གོང་ཡ་ཅི་ཟ་ལེ་རེད་ངས་བཤད་ཡོད། དེ་ནས་ཁྱོད་རང་སོང་ནས་ཕྱེད་ཀ་ཡང་མོ་འཇུ་ཅི་དེ་ནས་ཕ་ཚ་ཚུར་བཏང་ཅི་ཤི་རྒྱལ་མ་རེད་བཤད་ཟེར། འོ་ཡ་ཟེར། ད་ཕྱི་ཉིན་མ་ཉག་གི་དེ་ནས་ཤ་ར་ལྟ་རྒྱུ་དེ་ནས་ངས་ཤེས་ཁྲིད་འགྲོ་དེ་དེ་ནས་སོག་པོ་རྒྱལ་པོ་གི་ཁྲི་ཐོག་སེང་ཁྲི་ཐོག་གང་རེ་ཡིན་ནི་མི་བསྡད་བསྡད་དུས་ཉི་ཤུ་སྔ་སོ་མི་ལོང་ལ་དེ་ནས་སྟེང་གི་སྟེང་ལས། བསྡད་ས་ཚོ་མི་ལོང་བསྡད་ཆུ་ཡ་ཟེར་དེ་ཉི་ཤུ་མི་ལོང་དེ་དེ་སོག་པོ་རྒྱལ་པོ་ལ་སྙིང་འོང་ཞུ་དེ་ལ་མི་གནས་མ་བཅུག་ལྟ་རུ་མ་བྱེད། དེ་ལ་ཉི་ཤུ་ད་ཆུ་བཟང་གོང་གོ་རྩམ་པ་འགྲོ་བ་གོང་གོ། ཤ་སྐོམ་པ་ཅིག་ཡོད་ཟེར། ད་ཉེ་ཁེ། ད་ཆུ་བཟང་གོང་འཐུང་ཡོད་ཞེས། རྩམ་པ་བྲོ་བ་གོང་དུ་ཟ་ཡོད་ཞེས། ཤ་སྐོམ་པ་ཅིག་ཏུ་ཟ་ཡོད་ཞེས། དེ་ཟ་ཚར་དུས་དེ་ནས་ཤ་སྐོམ་དུས་ནང་དུ་མཛུབ་གུ་འདི་གསུམ་གང་ཨ་འདྲེ་ཞེས་ཉེ་ཁེ་བཏགས་ལེ། སྐོམ་དུས་ཕི་བཏགས། སྐོམ་དུས་བཅག་ཚར་དེ་ནས་སྐོམ་ཐང་ཅིག་བཀྲུ་གི་ཡོད་བཀྲུ། དེ་ཉེ་ཁེ་ཟ་ཡོད་ཞེས་རི་ཁེ་ཀ་སེང་ཞེས་རི་ཁེ་ཕི་ནང་གོ། དང་མ་རྒྱག་རྒྱག་འདྲ་ཞིག་བསྡད་ཟིན་ཉེ་ཁེ། དེ་ད་ཅི་ཅི་བྱ་ར་རིག་ཚར་རེད། དེ་ད་སུན་ཤེས་དེ་འདི་གི་རྒྱབ་པའི་ད་ཆུར་ཆུ་ནང་མི་དགའ་ཐུབ་སོང་ཟེར། དེ་ཉོ་གི་དགའ་ཐུབ་འགྲོ་དེ་ཤེས། ད་མྱི་ཚ་པོ་དེ་འདྲ་ཅིག་གི་ཟེར་དེ་ཐང་ཆེན་ཧ་ལས་མྱི་ཆེ་པོ་དེ་འདྲ་ཅིག་བསྡད་གི་ཚོང་ལ་ཡོད་ད་ཟེར། ད་ལོ་མཇུག་གི་ད་ཁྲིད་ནང་ཕི་སྤྲད་ཉི་མ་བདུན་བསྡད། ཁྲིད་ནང་ཕི་སྤྲད། ཁྲིད་ཕི་སྤྲད་ཚར་དེ་དེ་ནང་ད་ལོ་ལྔ་གི་ཆ་གི་ཚུགས་གོ། ཁྲིད་ཅི་ཟེར་དགོས་ལེ་རེད། ད་སྡེ་གྲོང་པ་ཅི་ཟེར་ཡོད་དེ་ཁྲིད་ཅི་ཟེར་དགོས་ལེ་རེད། དེ་ནང་དེ་དང་དེ་ནས་སྡེ་དགེ་ཚང་གི་དེ་དང་ལ་བཀའ་བཞག་འདི་སྡེ་དགེ་ཚང་གི་མདང་ཁོ་30་ལ་བཀའ་བཞག་སྡེ་དགེ་རྒྱོབ་ཁོ་ཟེར། ད་ཅི་ཟེར་བ་སེང་གེ་དེ་ཤི་ཟེར་ད་དེ་ཟེར། དེ་སོག་པོ་རྒྱལ་པོ་གི་ཟེར་ད། སང་ཉིན་ཉིན་ནང་ཤེས་ཤེས་ཤེས་ལ་རྟ་རྒྱུག་གོ་གི་ཟེར། རྟ་རྒྱུག་གོ་དང་རྟ་དང་པོ་ལམ་དེ་གི་རྒྱལ་པོ་ལོ་ཧྲེ་མི་དགེ་ཟེར་ད་མ་ཚ། རྟ་གཉིས་པ་ལམ་གི་ལོ་གསུམ་ཁྲེ་མི་དགེ་ཟེར། དེ་མིན་ཐམས་ཅད་དེ་མུ་མཐུད་ཉིན་དུ་རྟ་དུ་ཁྲེ་དགེ་ཟེར། དེ་ཟེར་ད་སྡེ་དགེ་ཚང་རྟ་ཡ་ལ་མ་རེད། དེ་རྟ་རུང་བུ་གི་གཉེར་ཐེངས་སོག་པོ་གི་ཟི་ལིང་འདྲེས་མ་འདྲ་འདྲ། དེ་རྟ་སྡོད་ཀྱི་མེད་དེ་ད་སྡེ་དགེ་ཚང་གི་ཐེངས་ཐང་ལ་ད། སོག་པོ་རྒྱལ་པོ་ལས་ཐེངས་ཐང་ལ་ཁྲེ་དང་སྤྲད་དགོས་ལ་ཐོག་ཆད་པ་ངེད་ཚང་རྟ་དང་པོ་ལ་མི་མེད་ལ་ཨ་དང་འདྲ་ལ་རེད། ད་དཔལ་ཡོད་ན་བྲེ་ཀ་བཤད་ཟེར་ད་ངེད་ཚོ་ཁྲེ་རྒྱུ་དེ་ད། རྟ་ནི་ངེད་ཚོ་ལ་ཐེངས་ཐང་དང་པོ་ལ་མི་མེད། དང་པོ་ལ་མི་གི་གཉིས་པ་ལ་མོ་མེད། ས་ཐག་རིང་པོའི་རྟ་དེ་མ་རྒྱུ་རྟ་བདུན་མོ། ད་ཁྲེ་དེ་མུ་མཐུད་སྤྲད་དགོས་ཀྱི་རེད་ཟེར། དེ། ཟླ་བོ་དང་སྡེ་དཔོན་ཚང་མ་ད་ཆུ་ལོག་དང་ཚང་མ་སྡུག་བསྔལ་ཞིག་ད་དེ་བྲེ་ཀ་ཞིག་དེ། དེ་དགེ་ར་ཤེད་པོ་ཅན་གྱི་ཟེར་ལ་ནི། རྟ་ཚང་མས་མྱི་རྒྱུག་ཤོག་ཅིག་ཤོག་ཟེར། མྱི་རྒྱུག་ཆོག་ན་ཁོ་རྒྱུག་གོ་ཆོག་དགའ་དུ་མེད་ཟེར། རྟ་གི་ཁྲེ་དེ་ཚང་མས་མྱི་དེ་རྒྱུག་ཤོག་ཅིག་ལས་ཁྱོད་རི་སོག་པོ་རྒྱལ་པོ་ས་ཡག་བྲིས་སོང་ཟེར། ཨོ་ད་ཁྱེད་དགའ་དུ་མེད་ཟེར་ཡ་ཟེར་གི། ཧོ་ཡ་ཟེར། དེ་སྡེ་དགེ་རྒྱལ་པོ་དེ་སོག་པོ་རྒྱལ་པོ་སྐུ་མདུན་ལ་ཡོང་འགྲོ། དེ་ངེད་ཚོ་རྟ་མེད་ལུགས་ཀྱི་ལོ་རྒྱུས་ཕོ་མི་ཤེས་རྒྱུ། དེ་རྟ་རྒྱ་ལ་ག་སི་རྟ་མ་རྒྱུག་ན་མི་ཆོག་དུས། རྟ་གི་ཚང་མས་ཁ་ཚ་མྱི་ཚ་པོ་མ་དེ་ཅིག་རྒྱུག་རོགས་བྱས་ན་རྒྱུག་བཅུག་དེ་མྱི་རྒྱུག་ཤོག་ཟེར། ཡག་བྲིས་ཡ་ཟེར་གི། སོག་པོ་རྒྱལ་པོས་ཨའི་རྟ་གི་ངོ་ཡ་མྱི་རྒྱུག་ཟེར་དུས་ན་ལས་ཆོག་ཟེར་ད། ཨོ། ཁྱེད་ཕོ་མི་བཞི་ལས་ན་ཨ་དང་འདྲ་ལེ་རེད་སོང་། རྟ་གི་ངོ་ཡ་མྱི་རྒྱུག་གི་རྒྱུག་ཆོག་ཟེར། ཨོ་རྒྱུག་ཆོག་ཟེར། ཨོ་རྒྱན་འདྲ་འདྲ་ཡིན་ཟེར་ད། ཨོ་ཡ་ཟེར་ད། སྡེ་དགེ་རྒྱལ་པོ་མི་རྒྱུན་ཕ་བཟང་པོ། རྒྱུག་ཆོག་དེ་ཁྱེད་སོང་ནས་ཨུ་རྒྱུག་གྲོང་མེད་ཕྱིན་མེད། ད་ཕོ་ལ་ཙོང་རེ་ཨ་ནི་དེ་རྒྱུག་ཆོག་དེ་ཟེར་ཡ་ཟེར་འདྲ། ཨོ་ཡ་ཟེར་རྒྱུག་ཆོག་ན་ངས་དགའ་དུས་མེད་ཟེར་ནས་ཧེ། དེ་ད་དེ་ཟེར་དུས། ད་ཕྱི་ནང་བ་དེ་དང་ལས་དེ་ནས་ས་གནས་སོ་སོ་གི་རྟ་ཐང་ཆེ་དེ་མཐོང་དང་མི་ནང་འགྲོ་ལས་ནས། དེ་རྟ་མགོ་ཤེད་བང་སྒྲིག་འོན་ཏེ་དེ་དང་ལ་ཁ་ཡ་ནང་དེ་སོང་གཏོང་། ད་ཡིན་རང་དེ་དང་དང་པོ་ཉེས་པ་སུ་བརྩི་ཞིང་རྟ་ལས་ནས་དེ་རང་གཉིད་རོགས་ནང་དེ་དེ་བཏང་མི་བསྡད། དེ་བཏང་མི་བསྡད་དུས། ད་རྟ་མགོ་མི་རང་མཐོང་དང་མི་རང་རྟ་མགོ་ཤེད་དེ་ཉེ་ཤེས། སྣང་བུ་དང་མོ་དེ་ཡང་ཡོག་ཟི། ཨ་ཡ། ར་པགས་ཁུར་གཅིག་གི་ནང་དེ་དང་གདིང་གི་གཅིག་དང་། རྩམ་པ་གཅིག་ཕོ་ར་གཅིག་སྐྱོ་བ་གཅིག་ཉེ་ཤེས་ར་ཧུ་གང་བླུགས། དེ་དང་ཨ་རྒྱ་ཁུར། བིང་ངུ་རྟེན་འབྲེལ་ཞིག་ཁྲོམ་ཁྲོམ་འཕེན་བྱས། ཁོ་ལྟས་ཁ་རྒན་མ་བྱས། ད་མི་རང་རྟ་མཉམ་པོ་བརྩི་འོང་ཟེར། ད་ལྟ་ན་མི་རིང་བ་བང་བསྒྲིགས་ནས་ཁོ་རུ་བཟོ་བཟོ་ཞིག་མི་རིང་བ་རྒྱུ་མེད་རོགས་ཞིག་བཟོ་བཟོ་ཞིག་ད་ཡིན་ཡིན་སོང་ཟེར་ཡིན་ནོ་ཅི་ད་རྒྱུག་འདི། ཉེ་ཁོ་ཅིག་རྒྱུག་འགྲོ་དུས་དེ་ད་ལྟ་ན་མི་རིང་བ་ཅི་ན་ཉེ་ཁོ་རྒྱུག་འགྲོ། ཡ་ཅེ་བ་རོ་ཡིན་ན་དེ་ད་ར་ཧུ་ཁ་ཀྲུ་སི་ཀྲུ་སི་ཉེ་ཁེ། ཆུ་ཁ་སུན་ཆུ་འདི་གང་ཡག་བཅུ། ལོ་ཡ་ཆུ་འདི་གང་དུ་ཁུ་ལ་བཅུ་འགྲོ་དུས། སོང་གཏོང་ས་ལ་སུན་ཉེ་ཁེ། ཐ་ཀ་ཚུད་ཅེ། ཨ་ཡ་བཅུ་བ་དེ་དེ་ནི་ཡང་སྤུ་ཁུ་མོ་བདག་ལྕགས་གང་ཐུང་བལྟས་ཏེ། སོང་གཏོང་ས། ཡ་ཉེ་ཁུ་ལྕགས་འཇོག་ཚར་ཏེ་དེ་ལྟ་ན་ད་རི་དུ་རི་སྣ་བའི་རྩེ་མོ་འཇལ་ལ་རེད། ཨ་ཡ། ད་ཉེ་ཁེ་དང་པོ་ལན་ཚར་རེད་དེ། དེ་ནས་བཟུང་སྟེ་སྡེ་དགེ་ཚང་གི་དེ་ན་སོག་པོ་ལ་ཁྲེལ་མི་དགོས་འགྲོ། ད་དེ་ཞིག་ད་སོག་པོ་རྒྱལ་པོས་ཅི་མི་ཟེར་ཏེ། སོག་པོ་རྒྱལ་པོ་ལས་དེ་ནས་བུ་མོ་གཉིས་མེད་མེད། བུ་རྡོག་གཅིག་མེད་ས་ད་ཁོ་རྒྱལ་རྒྱུད་ཆད་ལེ་རེད་ཟེར། ད་དེ་ཚེ་བུ་མོ་དེ་གཉིས་ལས་མག་པ་སྤུས་གཙང་ཅིག་ལེན་དགོས་ཟེར་ནས་ད་གཉིས་རྒྱུད་སྤུས་གཙང་ཅིག་མག་པ་ནི་ག་གང་ལེན་ཐབས་བློ་མེད་ཚེ་ད་དེ། ད་སོག་པོ་རྒྱལ་པོའི་མདང་ལེ་ཧོ། ཧོ་ད་ཁྱེད་ཚོ་རྒྱལ་པོ་ལོ་ཁྲེལ་མི་དགོས་ལེ་རེད་ཟེར། ད་རེས་དང་པོ་ལེན་ཚར་རེད་དེ། ཁྲེལ་མི་དགོས་ཏེ། འདི་ནི་ཚང་མ་མ་དེ་ཁོང་ཚོ་མག་པ་ཡིན་དགོས་ཟེར་ད། ཨོ་ཡ། ཁོང་ཚོ་བུ་མོ་གཉིས་མག་པ་ཡིན་དགོས་ཟེར། ཨོ་དེ་མ་ཡིན་ན་རེ་བ་མེད་ཟེར། ཡ་ད་སྡེ་དགེ་ཚང་གི་དུས་དེ་རང་ལས་ཆུ་ལོག་དོ། ཨོ་དཔའ་ཡོད་མ་ལུས་ཁོ་ཚོས་དེ་དཔེ་བརྗེ་ཡང་ཟེར། མག་པ་མི་ཡིན་ཟེར་ད་འདི། ངས་སྡེ་དགེ་ཚང་གི་གཉེན་ཡོང་ཡིན། ཡིན་ན་དེ་མིན་ན་དེ་མིན་ངེད་ཚོ་དེ་ན་རྒྱལ་པོ་ལོ་ཧྲི་ཅན་ནི་རྗེས་གི་ན་རྗེས་ལ་ཡིན། ཨོ་འདི་མག་པ་གོམ་པ་སོང་སྐུ་ལ་མེད་ཟེར། ད་དེ་སེ་ཕི་ཤེས་ཚུལ་ཤེས་ད་ནི་ཁོ་མག་པ་ཁོ་ཅི་ཞིག་མག་པ་མི་སྤྲད་ཤེས་དེ། ད་དེ་དང་ལས། ལོ་གསུམ་དེ་དང་ལས། སོག་པོ་རྒྱལ་པོའི་བུ་མོ་གཉིས་དེ་དང་ལས་མག་པ་འགྲོ་དགོས་ཟེར། ཨོ། དེ་མ་སོང་ན་མི་ཤོག་དེ་ད་མག་པ་ཤེས་ར་མ་ཡིན་ན། སོག་པོ་རྒྱལ་པོས་དེ་བཀའ་བཞག་ད་དེ་བཀའ་བཞག་ད་ཅི་ཞིག་དེ་ན། ད་ལོ་གསུམ་དེ་ལས། ཨོ་བུ་ཤེས་བ་ན་ཁྱེད་ཚོ་སོག་པོ་རྒྱལ་པོ་རྒྱལ་ས་བཟུང་མ་བུ་དགོས་ཟེར་ལེ་ར་ཁྱེད་ལ་དེ་ད་ཁྱེད་ཚོ་བུ་ཡིན་ཟེར། བུ་མོ་ཤེས་བ་ན་ཁྱེད་བུ་མོ་ཐོག་ལ་བུ་མོ་མི་མཁོ་ལེ་ར་ནི། ཨོ་བུ་མོ་དེ་ད་ད་ང་རི་ཁུ་བུ་མོ་ཆོག་ཟེར་ནི་གི། ད་འགྲོ་ལེ་མིན་པ་ཤོག་དེ། ཨོ་ད་དེ་རེད་བཤད་ཟེར་དེ་ཅི་སོག་པོ་རྒྱལ་པོའི་ཐག་བཅད། དེ་དེ་ད་ད་དགེ་ར་ཤེད་པོ་ཆེ་སོག་པོ་ཡུལ་ཁྲིད་སོང་། སོག་པོ་ཡུལ་ཕི་ཁྲིད་ནས་ལོ་གསུམ་བསྡད་དེ། ད་བུ་མོ་གཉིས་ལས་བུ་མོ་ཡིན་ཤེས་ལེ། བུ་ཤེས་ལེ་མ་ཐོན་ཟེར། ཨ་ཡ། ད་ལོ་གསུམ་ཚོང་ཚ་ཉི་མ་དེ་ནང་ལས། ཅོ་ཧུ་གཉིས་དེ་ཁུར། ད་ཁོ་ནི་ཁ་ཁ་དེ་དེ་བེ་འགྲོ་ལེ་ཡིན་ཟེར། ད་ཕ་ཡུལ་འགྲོ་ལེ་མི་ཟེར། ད་ཆོག་ལེ་མ་རེད་ཟེར་ཏེ། དེ་ལོ་གསུམ་གྱི་རྩེ་ལ་སྡེ་དགེ་རྒྱལ་ཁབ་ཅིག་གི་དེ་ནས་དབུ་བླ་ཁང་ལྔ་དེ་ནས་ས་དགེ་25། ཚང་མ་ཡོང་མ་གི་སོ་ཀ་འདན་ད་ཟེར། ད་སོག་པོ་ལ་དེ་ད་བུ་མི་ཤེས་ཟེར། དེ་ད་ཅི་ཅི། ཨོ་མེ། ད་བོད་ཀྱི་གཉེན་རྒྱུད་དེ་སོག་པོ་ལ་ཆད་སོང་ན་དེ་བསྟན་པ་ཕྱི་འགྱུར་སྤྲང་མོ་སྡུག་ལེ་ཟེར། ད་གཉེན་རབས་དེ་ཚོ་བོད་ཀྱི་གཉེན་རབས་དེ་ཕྱིར་མི་ཤོག་ཟེར་ཕྱིན་གྱི་སོ་ཀ་ཅུང་ཅུང་དགེ་ར་ཤེད་པོ་ཆེ་ཚུད་མ་ཚུད་པའི་སོ་ཀ་འདན་ད་ཟེར། ཡ་ཉེ་ཁེ། བུ་མོ་གཉིས་ཅོ་ཧུ་གཉིས་ཁུར་ཙེ་སྤོང་། ཨོ་ཡ། དེ་སོག་པོ་རྒྱལ་པོ་བཀའ་ཅི་ཁྲོད་ནས་མི་འགའ་མི་ཆེན་གྱི་ཁྲེའུ་སྤྲད་མི་དགེ་མི་ཚུད་ཙེ་འོང་དེ། ད་རང་ཚུད་ཙེ་འོང་དེ་ད་རང་ཐིང་ཐང་ལ་ཉེ་ཁེ་ཚ་ར་བྱེད། བུ་མོ་གཉིས་དེ་དེ་ཀ་གཉིས་བྱེད། ཉི་ཁོ་སྒང་དེ་དགེ་ར་ཕུ་མ་ཚོང་ཟེར་དེ་ཕུ་མ་ཚོང་དེ་དེ་འདི་དེ་ཀ་ཅི་ཆོག་ཟེར། བམ་ཕོ་ལས་ཡན་ཆད་ཀྱི་དཔོན་པོ་དེ་ད། དགེ་ར་སོག་མོ་ཚོང་ཟེར་དེ་ཨ་ནི་ཨེ་འདི་དེ་དང་སོག་མོ་ཚོང་ཏོག་ཙེ་གི་ཟེར། བུ་མོ་ཆེ་ཡ་དེ་སོག་མོ་ཚོང་ཟེར་བཞག་ནང་ལས། ཨོ་ཁ་སྐད་ཚོང་གི་ཁོང་བུ་ཞག་མི་འདི་ཁོང་རེད་མི་འདི་ད་སོག་མོ་འགན་ཁོང་ཟེར་ད་ཤི་ཚ་རེ་རྒྱལ་ཁབ་གི་མེད། ད་དེ་རང་སོག་མོ་ཚོང་ཟེར་ནས་བུ་མོ་གཅིག་དེ་རང་གོ་དེ། དེ་དགེ་ར་ཤེད་པོ་ཆེན་ཁོ་རིག་གི་འདི་ཤི་དེ་དེ་ཀ་སང་དེ་མེ་ཁལ་ཆོག་ལི་ལོ་རྒྱུ་མེ་ཁལ་ཡི་ཆོག་ལི་དེ་འདྲས་ཡིན་ད་ལི་རེད། དེ་དེ་ན་ཟིན་དེ་ཐང་ལ་སོག་པོ་ཁྲིད་དགོས་ཟི་མ་རེད། དེ་དགེ་ར་ཤེད་པོ་ཆེན་གྱི་གཉེན་རྒྱུད་དེ་འདྲ་རེད། དེ་དགེ་ར་ཤེད་པོ་ཆེན་གྱི་དེང་ཐང་ལས། ཁ་སྐད་ཚོང་གི་ཆད་ཁོང་བུང་བ་ཅན་ཆད་ཁོང་བུང་བ་ནང་དེ་ནང་དེ་ནས་གཏོར་མ་ཐང་ཆད་དེ་དེ་ནས་རྡོ་གི་གཏོར་མ་དུང་གི་བཀའ་རྒྱན། དགེ་ར་ཤེད་པོ་ཆེན་གྱི་ལས་ཟེར་ཆད་ཁོང་ནང་དེ་ནང་ལས། དེ་སྐུ་འདྲ་རེ་ལ་དེང་ཐང་ལས། ཤིང་ཁོ་ཁོ་རྡོག་རེ། གཏོར་མ་རེ་ལ་ཤིང་ཁོ་ཁོ་རྡོག་རེ་དེ་འདྲའི་ཞིག་ལ་ཡིན་ནི་ཤོང་རྒྱལ་རེད། དེ་རིག་གནས་གསར་བརྗེ་ཆེན་མོ་ཁོང་ལོག་སོང་ཟེར་རེད་མེད་དེ་དེ་དང་ཏང་གི་སྤྲང་མོ་ཡ་རྗེས་སྤྲང་མོ་ཡ་ལ་རེད། དེ་དགེ་ར་ཤེད་པོ་ཆེན་གྱི་མཛོ་མགོ། ཨོ་མཛོ་ལ་དེ་དང་ཡེ་སྐྱེ་ས་གི་མཛོ་མགོ་དེ། ཉིན་ནང་འདྲ་གྱི་ནང་ར་ཇོ་རྡོག་རེ་དང་འདོམ་པ་གང་རེ་ཡོད། མཛོ་མགོ་ཆེན་པོ་སྤྲང་མོ་གྱི་ཨེ་སུ་ཕུ་ནི་ཁ་སྐད་ཚོང་གི་ར་སྒོ་ཁ་ཕུ་རང་ལ་ཤོང་བ་ལ་རེད། དེ་ནི་སོང་སྟེང་མེད་ཅོག་ལ་མི་ནི་མི་བདུན་ལ་འཕེན་གོ། མི་ཚེ་ད་དེ་འདྲ་གྱི་ན་དཔེ་སྲིད་ཀྱི་མེད་མི་མཛོ་མགོ་ཡ་ལི་རེད། ཧ་ལས་གྲོང་ཡོད་ས། ཧ་ལས་རེད། རིག་གནས་གསར་བརྗེ་ཆེན་པོ་ཞི་རྒྱས་པའི་ལྷོ་ཨེ་ཟི་རེད། དེ་ར་ཡི་སྒོ་ལས་པའི་སྟག་མ་ནི་སྐོ་ལས་སྟག་ལས་བཞག་དེ་སོང་སྟེང་མ་ཧོ་བཙན་པ་ཞེས་འོན་ཏེ་དེ་ནང་སོང་སྟེང་མེད། ཞག་སོང་མ་ཟེར་ས་མི་ནི་མི་དེ་འཕེན་ལས་བྱེད་བདུན་ཞིག་ལས་ཅོག་ལས་ཅི་ཞིག་མི་ལ་ཞིག་གོ། ད་དེ་འདི་ནང་དེ་ར་ཇོ་ཚ་ར་བྱེད་དགོས་ཡ་ན་དཔེ་མེད་ཧ་ལས་སྤྲང་མོ་ཡ་ལ་རེད། དགེ་ར་ཤེད་པོ་ཆེན་གྱི་ལོ་རྒྱུས་དེ་འདྲ་མེ་ཤེད་ཀྱི་ས་དང་པོ་ཆོག་ལས་དེ་འདྲ་རེད། ད་དགེ་ར་ཤེད་པོ་ཆེན་གྱི་བན་ཆུ་དམར་པོ་ས་ལ་སྐྱེ་ཚུལ་དེ་ལོ་ཡག་རྒྱང་ཁྲུན་ཟེར་དེ་ནས་ཤིང་མོ་དེ་འབེབས་དེ་དགེ་ཟས་རྩ་དེ་འདྲ་རེད་མེ་ཤེད་ལས། ཨོ་དེ་མེ་ཤེལ་ཆོག་ལི་དེ་འདྲ་རེད་པོ། དེང་དེང་ཉི་ནོ་ཚོང་བ་དེ་སོག་པོ་གི་ས་ཡ་སོང་། ཨོ་སྔོན་མ་སོག་པོ་གི་ཁ་ག་ཕེབས་སོང་ས། དེ་དེ་ནས་དགེ་ར་ཤེད་པོ་ཆེན་གི་དེ་ནས་ས་ཚུལ་ལན་ཟེར་རེད་མི་ཚེ། སོག་པོ་གི་དེ་རེད་དེ་ལ། དེ་ཉི་རྗེ་ནོ་ཚོང་བ་དེ་སོག་པོ་བོང་བུ་བོང་ཡིན་ས། ཨོ་ཕ་ཆེ་དེ་འདྲ་རེད་དེ་ལ་དེ་ད་མིན་ན་ཉི་རྗེ་དེ་སོག་པོ་བུ་བོང་མོ་རེད་ཡ་དེ་དེ་དང་ལོ་100་མན་ཆད་དེ་དེ་དང་ལས་གོ་ཟེར་ལོ་100་ཡན་ཆད་ས་ས་ཤེས་པ་གསལ་ཕེབས་སོང་སོག་པོ་ཡུལ་ལུང་རེད་འདི། ཉི་ལྡོག་ཅི་མི་དགའ་ལས་ཁོར་ག་ཤོད་ས་ལས་སོག་པོ་ཨུ་སུ་སོག་པོ་མཁར་རེ་རེད་སོག་པོ་གྱོང་རེ་རེད་ཟེར་དེ་འདི། རྩ་དེ་དེ་འདྲ་ཞིག་སོག་པོ་ཕིང་འགྲོ་རེད་འདི་དེ་འདྲ་ཞིག་ཉི་ཤེས་སོག་པོ་ཞེ་ནག་བྱས་སོང་སོག་པོ་གི་དེ་དང་ལས་ངོ་མ་ས་གནས་ས་སོག་པོ་ཚུ་མི་ན་མེ་ཉག་གི་ཡ་རྒྱ་འགའ་ཐག་ཟེར་ས་མི་ནུས་ལས། རྟའུ་ནང་དང་མི་འདི་ནང་སོག་པོ་དང་སྡེ་རིགས་ཐང་ཉེ་འདྲ་ཡིན་ལྟ་ས་སོག་པོ་དཔོན་པོ་གཞི་ཆགས་ས་མི་ནང་རེད། ཨུ་སུ་རྟའུ་ལོག་སྐད་སེམས་དེ་ངན་ན་མི་གོ་ཟེར་རྗེས་དེ་སོག་པོ་སྐད་རེད། ཨོ་མེ་ཉག་གི་ལོག་སྐད་རྗེས་དེ་སོག་པོ་སྐད་རེད། སོག་པོ་དེ་གཞི་ཆགས་དེ་ས་མི་ནི་སུ་ཆགས་དེ་ཡིན་རེད་ནང་ས་ལ་དེ་དཔོན་པོ་ནང་དེ་ངུ་ལ་དེ་ཆགས་དེ། དེ་འདྲ་ཞིག་ལ་མ་ཁ་སེབས་སོང་ཟེར། མི་ཚེ་སོག་པོ་གི་ལོ་གྲངས་ཁ་ཅིག་གནས་སོང་ཟེར་རེད། ཉི་ནོ་དང་པོ་དེ་དེ་ད་ཉི་པ་ལོ་ཏོ་ས་རེད་ཟེར། ད་སོག་པོ་གི་བསྟན་པ་དེ་ནང་ནས་ད་འདྲ་བྱས་ན་མི་ལོ་སྟོང་ཕྲག་ཚད་ཀྱི་རེད་སོང་ཡང་ན་མི་ཤེས། མི་ལོ་སྟོང་ཕྲག་ཚད་ཀྱི་རེད་འགྲོ། དང་པོ་དེ་དང་ལས་དགེ་ར་ཤེད་པོ་ཆེན་དེ་མ་ཤོར་བ་དེ་དང་དེ་ནས་ཨ་ན་གླིང་གི་བསྟན་པ་གཅིག་དར་སོང་། གླིང་གི་བསྟན་པ་དེ་འོང་དེ་རྒྱ་གཅིག་དར་འདུག་ཨོ་ཨ་འདི། མི་ལོ་དེ་དང་ལས་གླིང་གི་བསྟན་པ་ནང་མི་ལོ་500་ཚང་དེ་དང་དེ། ད་ཀྲུང་གོ་དུ་ཤོད་ཟེར་རེད། དེ་དེ་པའི་དེ་ནང་ལས་དགེ་ར་ཤེད་པོ་ཆེན་དང་ད་དེ་གི་སྡེ་དགེ་ཚང་གི་གནས་སོང་ཟེར་རེད། དེ་སྔོན་དེ་དང་སོག་པོ་གི་གནས་སོང་ཟེར་རེད། དེ་སྔོན་ལ་དེ། ཨོ་དེ་སྔོན་ལ་སོག་པོ་གི་གནས་སོང་ཟེར་རེད། སོག་པོ་དེ་འདྲ་ཁྲིད་མི་དགོས་ཟེར་ཏེ་དགེ་ར་ཤེད་པོ་ཆེན་འཐེན་རེད། དེ་ནས་བོད་ཀྱི་ཁ་ག་དང་ཡོག་རྗེ་མི་རྗེ་ད་ལེབ་འགྲོ་དང་འཇིག་རྟེན་གྱི་དེ་དང་བོད་འདི་ལ་དེ་འཕོ་འགྱུར་མང་པོ་སྤྲང་མོ། བོད་མོ་ཟེར་མི་མི་པོ་ཟེར་རེད། རྒྱ་མོ་ཟེར་གྱི་ཡོག་པོ་ཟེར་ཟེར་ཐ་ན་ཤང་ཁྲིང་ཟེར་མི་པོ། ཨོ་ནོ་ལེ། ཨོ་ཡ་ཉང་རོང་པོ། དེ་ཉེ་རེ་ནང་ཡིད་ཆོག་ཚ་དེ་དེ་དང་དགེ་ར་ཤེད་པོ་ཆེན་དེ་འདས་ཚ་རྒྱ་ལེ། གཙོ་བཟུང་མི་གཉིས་སྤུ་ཚོང་མེད་འོན་ཏེ་དེ་དང་དེ་ཚོང་ལ་གཅིག་གི་གཅིག་ཟ་ལེ་ནས་དེ་དམག་ཆུང་ཆུང་རྗེས་ལ་བོར་ནས། ཉང་དམག་གཅིག་པོ་འགྲོ་མེ་ཤེ་ར་ཚང་མ་ཡོང་མ་དེ་དང་ལེ། ཁོང་གཉིས་རོ་རེ་ཞིག་ལ་གཅིག་སོང་ཟེར་དེ་དེ་དང་མཁྱེན་བརྩེ་དབང་པོ་སྐུ་དུ་ཉང་དམག་བོར་འོང་ཟེར། མཁྱེན་བརྩེ་དབང་པོ་དེ་དང་ལས་དེ་ནས་དིལ་མགོ་ཚེ་བརྟན་ཟེར་མི་གྱི། གཉིས་དེ་ཁོང་རེ་དིལ་མགོ་ཚེ་བརྟན་ཡིན་ས་དེ་ཉང་རོང་དེ་མི་ནི་ཡང་གཅིག་བོ་བཙོན། དེ་ཉང་དམག་གི་དེ་ནས་ཁོ་དབུ་ལྷ་སའི་རྡོ་རིང་ཆལ་བར་དུ་དེ་དང་ཁེ། ད་གནས་ལས་ཡིན་ཟེར། ཨོ་ད། དེ་ཉང་རོང་གི་དེ་དང་འདི་ཤ་ཅིག་རྒྱལ་བ་འདི་དེ། ཉང་རོང་གི་བསྟན་པ་ཤ་ཅིག་དར་རྩེ་འོན་འདི་དེ་དང་ལས། ལྕགས་ལ་རྒྱལ་པོ་གི་སྡེ་ཕིག་ས་ཉེ་ཤེས། སྔོན་མ་ཉང་རོང་གི་སྡེ་དེ་ལྕགས་ལ་རྒྱལ་པོའི་ཁ་ག་རེད། ལྕགས་ལ་ཚང་ལ་དེ་ནང་ངོ་ལོག་བྱེད་ཉེ་ཤེས། ཨོ་ཡ། ཨོ་སྡེ་དགེ་ཚང་ལ་དེ་དང་ལས་ཡོག་ངོ་ལོག་བྱེད་ཨ་ནི་ཡོག་དགྲ་རྒྱལ་ལ་ཡིན་ཟེར། སྡེ་བ་གཞུང་དེ་དང་དབུ་ལྷ་སའི་རྡོ་རིང་ས་མ་ཟེར་ས་ཁས་ལེན་ལ་ཡིན་ཟེར་ཉང་རོང་ཉང་སྐད་བུ་ལོང་མའི་སྐད་ཆ་དེ་བཤད། སྐད་ཆ་དེ་བཤད་དེ་ཉང་རོང་ཨོ་ནི་ཡང་ཤུ་ཙེ། ཉང་རོང་ཨོ་ནི་ཡང་ཤུ་ཙེ་དེ་ནང་དེ་ནས་ཉང་རོང་གི་དེ་ནས་ཁོར་གི་ཟེར་ད། ད་ང་སྡེ་དགེ་ཡོག་ཞིག་ཅིག་ཅིག་འགྲོ་ལེ་ཡིན་ཟེར་ཉི་མ་ལྷ་ས་ལེ། ཨོ་དེ་ནས་ད་དིལ་མགོ་ཚེ་བརྟན་དེ། ད་བླ་མ་འཇིགས་པ་ཅིག་ཡ་ལེ་རེད། ད་དེ་ལ་ཁོས་དགྲ་མི་བྱེད་ཟེར། དེ་མིན་པ་ཚང་མ་དེ་འདྲ་ཁྱེད་དེ་དང་བླ་མ་རྒན་པ་མིན་པ་ཅི་མེད་ཁྱེད་ཚང་མ་ཡོང་མ་དེ་དང་ལེ། རྩ་མེད་གཏོང་ལེ་ཡིན་ཟེར། ཀ་ཐོག་དྲི་མེད་ཤེས་བྱུང་དེ་དང་རྫོགས་ཆེན་པདྨ་རིག་འཛིན་གཉིས་དེ་ཁོ་རུ་དབུ་ལ་བྱས་སོང་ཟེར་ར་ད་དེ་གཉིས་ལ་ས་ནས་དགྲ་མི་བྱེད་ཟེར། དེ་མིན་ཚང་མ་དགྲ་བྱེད་ཉེ་ཁེ། ཁོང་གཉིས་ཀྱི་ཚང་མ་སོང་འགྲོ། དེ་ཉིན་ཆེ་ཉེ་ཁེ་ཨེ་རིང་ཡོང་རེད་འདུག་དེ་ནས་ཉང་རོང་ཉང་སྐད་བུ་ལོང་མ་ལས་དེ་ནས་ཉེ་ཁེ། དྲུང་ཡིག་གི་དྲུང་ཡིག་ཤེས་རབ་རྒྱ་མཚོ་ཟེར་མི་དེ། དེ་ཉེ་ཁེ་ཤེས་རབ་རྒྱ་མཚོ་ཟེར། ཁོ་ཡི་གེ་ཡག་མོ་ཅིག་བྲིས་ཨ་ཟེར། ངས་དིལ་མགོ་ཚེ་བརྟན་ལ་ཡི་གེ་ཅིག་གཏོང་དགོས་ཟེར་ཁེ། འོ་ལགས་སོ་ཟེར་དེ་ནས་དེ་དྲུང་ཡིག་གི་ཤོག་གུ་འདྲ་ཞིག་ཚུར་ལེན་དེ་ཅི་ཅི་བྲིས་བྲིས་དུས་འདྲ་ཞིག་ལ་འཇོན་འཇོན་ག་དེ་དེ། ཧོ་ང་ཅི་ཟེར་ན་ཧོ་དེ་བྲིས་ཨ་ཟེར་དེ། དེ་ཡིན་པས་ཅི་བྲིས་བྲིས་ཆོག་ལོ་མ། འོ་ལགས་སོ་ཟེར་དེ་ནས། དེ་ལས་མི་ཞེས་ཉེ་ཁེ། དེ་ལས་མི་ཟེར་ཁོས་གཏོང་ལྷོག་ད་ད་སྐད་ཆ་བཤད་ཅི་བཤད། དེ་གཉིས་ཀྱིས་དེ་ལས་མིན་ཞེས་དྲན། དེ་མགོ་ཚ་དང་ཧོ། དེ་མགོ་ཚ་དང་ཧོ་ཞེས་གཉིས་ཀྱིས་དྲན། སྐྲག་མི་དགོས། སྐྲག་མི་དགོས། ང་སྡེ་དགེ་འོང་ཡིན་ཞེས། ང་སྡེ་དགེ་འོང་ཡིན་ཞེས། དེ་མི་ཆག་སྐྱུར་ཤེས། ཡ་ད་ཅི་འདང་དོ་ཞེས། དེ་ད་དྲུང་ཡིག་གི་ཟེར་དེ་ལས་མིན། དེ་མགོ་ཚ་དང་ཧོ། སྐྲག་མི་དགོས། ང་སྡེ་དགེ་འོང་ཡིན་ཞེས། དྲུང་ཡིག་འབོ་མ་མཁས་དུ་རེ་བཤད་ཅིག་ཁོ་སྐད་ཆ་ཏོ་ཏོ་དེ་དེ་ཅིག་གི་བཤད་དོ། ཨོ་ཡ། ད་མི་ནི་ང་གཉིས་ཀྱི་ལྟ་ཡི་ཤོག་ཙི་པོ་འདི། ད་སྡེ་དགེ་ཚོང་ཐེངས་ཚང་མ་ཡོང་མ་འདྲི་ཞིག་ཕ་ཁ་མི་ཤེས་རེད། བྲོས་འགྲོ་ཚར། ཨོ་ཉོ་རོང་ཤོར་པོ་འདི་ཅི་དགྲ་འཛིན་ལས་བློ་ཐག་ཆོད་གྲུབ་མེད་འདི། ད་ཉེ་གི་ཅི་རེད་ཅི་འདི་ཤེས་མེད། སྡེ་དགེ་ཚོང་ནང་བྲོས་ད་མེད་འདི་ནང་ཨ་འདྲེ་ཤེས་ལ་མེ་ཤེས་རུ་བ་དུ་དེ་སྡེ་བྲེ་ཕོ་མི་རྒྱུ་མ་སྡེ་མི་དབང་ནང་ནས་ག་རུ་བསྡད། དེ་དེ་ད་ཉེ་གི་ཅི་ཤོག་ཙི་པོ་འདི་དེ་ནས། ཕི་ནི་ཡོག་ཤེས་ཙི་འདུ་ཤོབ་སྡེ་ཅི་ཡིན་ལྷུན་བ་ཤེས་ཉང་ཀི་པོ་ལོང་མ་ཁོ་རུ་གྲོགས་མ་ཡིན་ལྷུན་བ་ཤེས་ཙི། ཨ་ནི་ཡོག་ཤོབ་སྡེ་ཅི་ངོ་སི་དཔོན་པོ་ཅི་འོང་དཔོན་ཁོ་དཔོན་ཁོ་ཤེས། ཨ་ནི་འོང་མི་ནང་གི་དེང་སང་དེ་ནི་མེ་ཤེས་ར་ཁོང་གཉིས་བདག་ལས་ནི་ཅི་བན་འགྲོ་དེ། དགེ་ར་ཤེས་པོ་ཆེན་གི་ཁང་པ་ཕན་དེ་མ་སོགས་སི། གལ་ཡ་ཚོང་ཁང་པ་དེ་ཚོ་གི་མ་སོགས་སི། ཏི་གི་ཚོང་ཁང་པ་དེ་མ་སོགས་སི། ཨོ་ཧོན་ད་གྲོ་རྡོག་ཚོང་གི་ཁང་པ་དེ་སོགས་སི་མ་རེད་སི། ཧོན་ད་གྲོ་རྡོག་ཚོང་གི་ཁང་པ་འདི་དམག་ནང་སྔ་ངན་འགྲོ་ཚར་དུས་དེ་དང་ལས་ཁང་པ་སོགས་མི་གཉིས་དང་འོང་ཁོ་འདྲ་ལས་དུ་བ་ཐང་ཆེན། ཁྲིད་དེ་ལས་ཁོ་གཉིས་རྒྱལ་མི་སྐུ་ལས་དགའ་ཡ་སི། ང་རང་སྔ་ངན་འགྲོ་ཚར་གཉིས་གྲོ་བ་ནང་འགྲོ་ཚར་ཁྱོད་སྐུ་ལས་ཁོ་གཉིས་རྒྱོ་ཁོ་སི་ད་གཉིས་དང་ནང་དུ་བ་ཐང་ཆེན་ཁོ་གཉིས་རྒྱལ་མི་དགའ་ཡ་སི། དེ་བསྟན་པ་ཚང་གི་དེ་ནི་གྱོང་སྣེ་ཡིན་ནོ་གཉིས་གཅིག་གི་དེ་གེ་ཤ་ཤ་ཁུག་གི་ཅན་ཟེར་ཅིག་གི་གཉེན་པ་ལས་མི་ཐང་བསྡད་བསྡད་ཟེར། དེ་མེད་ཐང་ཆེ་ཚིག་སྤུན་ཟེར་ཡ་དེ། དེ་བསྟན་པ་ཚང་གི་ཕ་གཉིས་གཉིས་དེ་འདྲ་རྒྱལ་ཟེར་ན་མེ་ཞིག་འགོ་བྲེ་ཟེར་ཡ་ཟེར་བཅུ་པོ་ཅིག་ཁུ་རྒྱལ་ཟེར་ཡིན་ནི་མི་དེ་དེ་ཁུ་ཁོང་པ་ཟེར་དེ་སོགས་དེ། གཉིས་ཤེས་མེ་ཞིག་འགོ་ཡིན་ཟེར་བོ་ཅིག་འཕེན་ལས་དེ་དྲང་སེ་གོ་དེ་ཁོང་གཉིས་རྒྱལ་མི་དེ། དེ་ཁོང་པ་དེ་ལྷོག་ད་ཟེར་རེད། དེ་བཟང་ས་རྒན་ནོ་ཅན་བཟང་ས་རྒན་ནོ་ཅན་འདི་དེ་ཐོན་ཡིན་ན། ཕ་ནས་ཤ་གི་བྲག་ཁོང་ཡ་ས་དང་བསམ་པོ་ཆེན་ཁ་ཡིན་ནོ་ཉེ་བདག་ས། དེ་རིན་པོ་ཆེ་དགོས་ས་དེ་མགོ་ཚ་དང་དགོས་ས་ཚུར་རྒྱག་ནོ་རེད་འདི་དེ་ཐོན་དེ་ནི་ཡང་། ཉེ་རྒྱལ་ཅི་ཤེས་འདི་དེ་ཐོན་དེ་ནི་ཆེ་ཆུང་གི་དང་ཉང་སོགས་མང་སེ། སེམས་རྒྱལ་ཟེར་དེ་ཉེ་རྒྱལ་ཕེ་ཟི་མ་ར་ད་ཉེ་ཁི་དེ། ཉང་གི་པུ་ལོང་མེ་བ་དེ་མགོ་ཚ་དང་སྒྲ་མ་ཞིག་བཤད་གོ་ལེ་རེད། དེ་མོ་ནང་གི་ཧ་མི་གོ་ལ་ག་ནི་ཡིན་ན་སོགས་ཙེ་འདི། དེ་ཞིག་དེ་དེ་མགོ་ཚ་དང་གི་དེ་ཐོན་ལེ། ཁྱེད་ཚོ་དབང་པོ་དེ་ཁོང་རེ་སྟོབས་མ་གྱི་སུན་ལས་ཞུགས་བསྡད་ས། དེ་ཉང་རོང་གི་དགྲ་མི་ཞིག་ད་བླ་མ་ཨ་འདི་རིང་གི་ཟེར་དེ་ཉང་རོང་བས་འགྲོ་དེ། དེ་སྐོར་ར་ཁ་བ་རྒྱུག་ལ་དེ་ད་ལྟོ་ལྕགས་དང་དེ་ཐེབས་དང་ཚ་བ་དང་སྲིད་ཁུག་དང་ཚང་མ་འཕྲོག་སོང་ཟེར་ཨེ་སུ་སྐོར་ར་ཁ་བས། ཨོ་དེ་ཉང་རོང་ཡིན་མདོག་བྱས་ལ་འཕྲོག་སོང་ཟེར། ཨོ་ཇོ་ཤི་དེ་ལ། དེ་ཁྱེད་ཚོ་དབང་པོ་ཁོང་ད་ལན་ཟེར་དེ་གཏོར་མ་འདི་ལ་མེད་སུན་ལ་ནི་ལྟོ་ལྕགས་དང་འཕྲོག་འགྲོ་ཚར་དེ་གཏོར་མ་སུན་ལ་མ་རེད་ཁྱེད་ཚོ་དབང་པོ་གི། དེ་ཉོ་ཁོ་ཨེ་ནི་ཤི་ཅི་འགའ་རེ་ཨེ་ནི་ཕི་ཤི་དེ་ནི་སོག་སིང་སོག་སིང་ཤི་ལ་བན་འདྲ། ཨ་ཡ་ཉོ་ཁོ་ཨེ་ནི་ཕི་འོང་དུས་ཡིད་ལྷུང་ཚུལ་བཙལ་འོང་དུས། ཡིད་ལྷུང་ལས་དེ་ནི་ཞྭ་སྒལ་པད་མ་ལས་སྒྲུབ་སེམས་ཏེ། སྡེ་དགེ་ཚོགས་ཀྱི་ད། འདན་ཀོ་ཡིན་ན་མེད་ན་དེ་འདིར་སྡེ་དགེ་རྒྱལ་པོ། ཞྭ་སྒལ་པད་མ་ལས་སྒྲུབ་གཉེན་འདྲ་མོ་སྤྲོ་བས་གཉེན་མཁས་པ་སྤྲོ་མོ་བྱས་ཟིན་གི། དེ་ནི། འདན་ཀོ་གཞན་མའི་ནང་དགའ་ལ་མ་རེད་པད་མ་ལས་སྒྲུབ་ལ། ཁོ་གཉིས་གཉེན་ཁ་ཆེ་གཉིས་འདྲ་ཆེ་འོང་དུས་འདན་ཀོ་གཞན་མའི་ནང་གཉའ་འགྲོ་ཤེས་དེ་ཁོ་དགའ་ལ་མ་རེད་དེ་མ་དགའ་ནང་ཅི་དོ་ལ་མ་རེད། དེ་ནས་སྡེ་དགེ་ཚོགས་ནང་ཕ་ནི་པའི་དྲན་འདན་ཀོ་ནང་གི་དམག་འདི་དེ་འདྲ་བྱེད་དུས་དེ་ནས་ཞྭ་སྒལ་པད་མ་ལས་སྒྲུབ་གི་ཁོ་འོང་ལེ་མེད་ཟེར། ཨོ་ཁོ་བྲེལ་ལེ་མེད་འོང་ལོ་མེད་ཟེར། ད་དེ་དེ་ཉང་རོང་མི་རིང་བ་བཙལ་དུས་ཉང་རོང་མགོ་བཏགས་ཉེ་ཤེས། ཨོ་ཡ། ད་ཉང་རོང་མགོ་བཏགས་ཉང་ཀི་པུ་ལོང་མ་ལ་དེ་ཁོ་སྡེ་དགེ་ཚང་གི་དེང་སང་ཡང་མོ་མི་བྱེད་དུ། ངས་ཁྱེད་དགོས་བསྡད་ཟིན། ཨོ་དེ་ད་ངེད་གཉིས་དེང་སང་བཤད་ན་ཉོ་བཤད་བསྡུས་ན་ཉོ་བསྡུས་བྱེད། ཨོ་ཁོ་ལ་དམག་ཁྲིད་རྒྱུ་ཡ་དེ་ཁུག་དེང་སང་ལས་ཁ་ག་ཡ་ཙེ་དེ་ཁྲིད་ལས་ནས། ད་ཉི་མ་ལྷ་ས་དེང་སང་། ཨོ་དེ་རྙོག་འགྲོ་བྱེད་ངེད་གཉིས། ཨོ་ཁོ་དེ་འདྲ་བྱེད་འགྲོ་ལ་ཡིན་བཤད་ཟིན། ཉང་རོང་དགའ་དང་དགའ་བོ་རེད་ཟེར་ད། ད་ངེད་གཉིས་དེ་ན་བཤད་ན་དེ་ན་རྟ་ཁ་ཉོ་གིན་འདུག་ན་འདུག་སོ་ཉོ་དེ་བྱེད་ཟེར། ད་དེ་བྱེད་ད་ཕུ་ནུའི་མི་བྱེད་ཉེ་ཁའི་དེ་ན་སྡེ་དགེ་ཚང་ལ་ཞག་གཅིག་ཞུ་བྲེ་ཟེར། རྐང་ཐོག་མི་བྲེ་ཟེར་ཉེ་ཁའི་བང་ཆེན་གཅིག་ངོ་གོ། ད་དེ་བྱེད་ད་ཉེ་གོ། སྡེ་དགེ་རྒན་ཆེན་ལ་བདག་འོང་ཟིན། ཉོ་མོ། སྡེ་དགེ་རྒན་ཆེན་རྗེ་བཙུན་ད་ཅི་ཞིག་ལྟ་དུས། ཨོ་སྡེ་དགེ་ཚང་ཁྱེད་ལ་ཆིན་ཁ་བྲིས་འགྲོ་ཚར་དུས་ད་ཞྭ་རྒན་པོ་གི་ཐིན་ཐོག་ད་སྲིད་ཇུས་བརྗེས་པ་ལྟ་དེ་སྨན་མེད་ལ་ཁྲིད་ཀྱི་དེད་དཔོན་བླ་མ་ཡི་དམ་ཞིག་འོ་ཡ་རྩ་ཧྲེ་ཤིང་ཁྲིད་ཀྱི་དེད་དཔོན་འོང་དུས་ཐིན་ཐོག་ད་མྱི་རེ་རེ་ལ་སྦྱག་མ་སྟོང་ཕྲག་གཅིག་གཅིག་ཁུར་ཁུར། འོ་ཤིང་སྦྱག་མ་སྟོང་ཕྲག་གཅིག་གཅིག་ཁུར་ཁུར་ཟེར་ཁྲིད་རེ་དེད་དཔོན་འདུག་ཁྲིད་མི་འཕྲད་མི་ནང་སྐྱ་བཙན་ཤ་བེ་དགའ་ལྡན་ལ་མང་པོ་བསད་དགོས་ཟེར་གི། ཞྭ་རྒན་པོ་སྐད་གྲགས་ཆེན་བྱས། དེ་ནག་རི་ཐོང་ཟེར་ཨུ་སུ་པ་ཀུང་སྔ་སོ་དེ་འདི་ད་སྤུན་འདི་གི་སྔ་སོ་ནག་རི་ཐོང་ཟེར་ཕ་ཁ་ཁོང་པ་ལས་ས་འདི་ཐོང་ཆེན་པོ་ཅིག་ཡོད་ལ་ར། དེ་ནས་ཡང་དེ་ཙང་རྩ་ཧྲེ་ཤིང་ཁྲེ་བདུད་རྩི་དང་ཏིག་སྤུངས་པ་འོང་དུས། པ་ཀུང་ཡང་མཐོ་ཚད་ཀྱི་དེ་ནས་ཨ་ནི་ཤེས་སྤུངས་ལ་ནི་དགོ་ཟེར། ད་སང་ཉིན་འདྲ་དུ་འགྲོ་རན་དུས་ད་ཉི་ཁེ་ཟེར་ལ་ནི། ད་རྐང་ཐོག་མི་མི་འགྲོ་ཟེར་ངེད་གཉིས། འོ་སྡེ་དགེ་ཚང་གི་དེ་ཚང་ལ་རྐང་ཐོག་ས་འདྲ་མོ་གྲོང་མོ་ར་སྡེ་དགེ་ལས་མོག་གི་གསུང་དགོས་ལ་རེད། ད་ངེད་ཚང་འགྲོ་ན་དེ་ཚང་ཡིན་ན་ཕི་ཤི་ལ། ཟི་ཁོག་ཕི་ཤི་བེ་འགྲོ་དང་། འབྲི་ཆུ་ཕ་ཁ་རྒྱ་གར་གཙང་མོ་ཡིན་ཡ་དེ་དུ་ཁེ་གྲོང་མོ་ཞི་བྱས་བྱས་ཟིན། ཞྭ་རྒན་པོ་གི། འོ་རེད་བཤད། ད་ཉོ་རང་དགོས་རེད་ཟེར། དེ་ཟེར་དུས་འགྲོ་སང་གི་སང་དུ་དེ་ནས་ཉེ་ཁེ་ཞྭ་རྒན་པོ་གི་ཁོ་རང་གི་གླང་པོ་ཡིན་ན་མིན་ན་གཉིས་གཅིག་ལ། འབའ་ཤད་ཀྱི་ཚུལ་ཀན། གཞལ་བདུད་མོ་གཅིག་རྒྱ་ཡ་བདུད་མོ་གཅིག་གི་ནང་བཏང་ལ། ད་ནི་ཉེ་ཁེ་དེ་བཏང་ལ་ད་ཧྲུག་གི། ཡེ་ཤུ་བཀའ་རྒྱ་དུ་ཕུན་ཚོགས་ཀྱི་ད་མིན་འདི་མིན་དེ་ནང་དེ་ནང་རྡོ་སྲེག་རྟ་གོང་མ་དེ་ཁོ་མོ་ཉེ་སྲིང་གི་སྲིད། ད་ནི་བཀའ་རྒྱ་ཆེ་ད་ནི། ངོ་སྡེ་བ་གཞུང་གི་ཐིག་འདྲ་ཆེ་ཟེར་ཐིག་གི་ལྟ། དེ་ནི་སྡེ་དགེ་ཚང་དེ་དང་སྡེ་དགེ་ཚང་གི་དེ་དང་རྐང་ཐོག་རྔོག་མ་འོང་དོ། ཉང་རོང་ཁོང་ཚོ་ཨེ་ཐེ་གྲུ་ཁ་ཤས་ལས་ས་ག་ན་ཡིན་ན་ཏེ་ཏེ་མེ་མེ་འབྲི་ཆུ་ཕ་ཁ་མེ་སྡེ་བ་གཞུང་གི་དམག་གི་ལྐོག་ཚ་ལ་ཡིན། ཉང་རོང་འབྲི་ཆུ་ཕ་ཁ་རྔོག་ལ་མེ་ཁྱེད་ཚོ་དེ་རྐང་ཐོག་རྔོག་མ་འོང་སེམས་ཀྱི་ཡི་གེ་ཁ་ཅིག་བྲི། དེ་སྡེ་དགེ་ཚང་ཁྲེ་སེམས་ཆེན་གྱི་བང་ཆེན་གྱི་སྔགས། དེ་བང་ཆེན་དེ་ལ་ཟེར་དེ་ནི་ཡིན་ན་ལ་ཁ་ཡིན་ནོ་ཙེ་དེ་ཇག་ཀི་ས་རྒྱལ། ཇག་ཀི་ས་ས་དེ་ནོ་ཙེ་དེ་དེ་ཁྱོད་རི་ཉོ་ཁི་ཅི་ཟེར། ཇག་ཅིག་ཁི་ལ་བསྡད་བསྡད་ཟེར། ངོ་རང་དམག་ཙེ་འོན་ཏེ་དམག་དེ་རྒྱལ་ཙེ་མ་རེད་པས་དང་ཁྱོད་རི་དེ་དང་ཇག་ཀི་བསྡད་བསྡད། དམག་རྒྱལ་ཙེ་རེད་དེ་དེ་དང་ལས། གཞི་དེ་འཕེལ་ལ་ཁྱོད་རི་ནང་ནམ་བྲེབ་སོང་བྱས་ཟིན་གི། ཨོ་ཡ་ཟེར། ད་ཉེ་ཁེ་དེ་ཟེར་ཡིན་ནོ་དེ། ད་ཉེ་ཁེ་དེ་འདི་སྒོ་ལོག་ཤེས་ཡག་པོ་ཡིན་ནོ་ངོ་ཚ་དུས། ད་ཉེ་ཁེ་དེ་ན་ཉང་སྐད་ལ་ཟེར་ལ་སྡེ་དགེ་ལ། ད་ནང་ཁ་ངེད་གཉིས་དེ་ནས་ཡིན་པའི་ར། ཡིན་ན་པའི་འགྲོ་རན་ལ་རང་ནས། ཨོ་ད་ངེད་གཉིས་ངེད་གཉིས་བེ་འགྲོ་ཟེར་དུས་ནས། ཨོ་ཁོ་ལོ་འདོ་བེ་འགྲོ། ནང་ཁ་དེ་དང་ལས་སྡེ་དགེ་ཕོ་རོང་དང་སྡེ་དགེ་པ་ཀོང་དང་ཨ་འདི་ན་སྡེ་དགེ་རུ་བ་རྒྱལ་རྒྱལ་འོན་དུས། ཨོ་དུ་བ་གི་དེ་དང་ཆམ་པ་ཕོག་འོན་ཟེར། ཨོ་ངེད་གཉིས་ངེད་གཉིས་བེ་འགྲོ་ངེད་རྣམས་བེ་འགྲོ། ཨོ་སོག་མི་རྣམས་མེད་ཤོག་སྒོ་ཆོག་ཟེར། ཨོ་རེད་ཟེར་ཉོ་ཁོ་བེ་ཉོ་ཁོ། ད་ནི་མ་དེ་དང་ཡག་ཅིག་བེ་འགྲོ། ཁོ་ལོ་འདོ་ཡག་སོང་། ཁོ་ལོ་འདོ་ཡག་འགྲོ་དེ། ཞྭ་རྒན་པད་མ་ལས་སྒྲོན་གྱི་ཁོ་རུ་གི་ཡིད་ལྷུང་རེ་ཡི་གཉེར་ཐང་ཆེ་ལས། ནང་སྔ་དེ་དང་ནང་མ་སེ་གོང་འདི་རྩ་ཁུང་ནས་གཉེར་ད་ཚིག་ངོ་མ་ཅིག་ཤོག་ཟེར། དེ་རྗེས་ཚ་རེ་དེ་དང་དེར་ཕྱིན་ནོ་ཤོག་ཟེར། སྡེ་དགེ་པ་ཀོང་དང་སྡེ་དགེ་ཕོ་རོང་སོགས་ཚ་ཟེར་ལས་ཤོག་ཟེར། ཨོ་ཡ་ཟེར། ད་དེ་ན་མ་ཤེས་དེ་ཉི་ཁུ་ལོ་ནང་ཁོ་ལོ་དོན་འགྲོ་ས་ཕྱི་ནང་མ། ནང་མ་སེ་གོང་ད་ཡི། སྡེ་དགེ་ཡང་རྩ་ཕུང་དང་སྟབས་བསྟུན་ཤིང་དང་ཁྲིད་དེ་ཚེ་རྟ་ཡི་སོག་པོ་འོང་དུས་དེ་དང་ཕེ། གཉེར་ཆེན་ནང་ཁ་ཐུག་ཟེར་ཞིག་རྟ་ཡི་དུ་བ་གི་ཤེད་ཁྲུ་ཆེ། སི་ཆུ་རྗེ་ཡིན་དུ་བསམ་པོ་དུ་ལོང་གི་ཚོམ་སོང་ཟེར། དེ་ཉག་སྐད་སྤོ་ལོ་མ་ཧོ་སྡེ་དགེ་རྒྱལ་པོ་དེ་སོ། ཨོ་ཞྭ་རྒན་པོ་ང་ལ་དགའ་ངོ་མ་རེད་ཟེར་ད་ཟེར་ཉོ་གི། སྡེ་དགེ་ཕོ་རོང་དུ་སོག་ཚར་ཏེ་ད་ཁོ་དེ་དགེ་ཟེར། ད་དེ་ལྟ་ཡི་ཤ་བུ་ནོ་ནི་དེ། ར་བསྟན་ཡིན་ནི་གི་ཡིན་ན་ལ་ཁ་བཙལ་དུས། ད་ཉི་ཤེས་ཡིན་ནོ་ཇག་ཀིམ་ཅིག་ངོ་དགོས་ཡ་ལེ་རེད། ནང་ཚང་ཡིན་ནོ་ཆུང་དགོས་ཚ་མོ་ཀི་ས་དེ་ནང་ལས་ངན་ནོ་དེ་ནང་འགྲོ་ཟེར། ད་དེ་ཉག་སྐད་པད་མ་ལས་སྒྲོན། ཉག་རོང་སུ་ཞྭ་རྒན་པད་མ་ལས་སྒྲོན་དང་ཉག་སྐད་སྤོ་ལོང་མ་གཉིས་ཤོག་ཅི་ཅི་མཉམ་པོ་ཁ་འགྲོ། ཉི་རོག་ནོ་ཁ་ཅིག་ཏང་ཆེན་འགྲོ་དེ་མོ་ཧིན་ཧིན་ཧིན་འགྲོ་འགྲོ་ལ་ཀུ་ཀུ་ཀུ་ཡོ་ཤ་པོང་སེ་འགྲོ་དེ། ད་ཉི་ཤེས་ཅི་ཅི་ཅག་གི་ས་ནས་དང་ཅི་འདྲི་ཞེས་དུ་བ་ཞུ་སིང་ད་དེ་དུ་བ་ཞུ་སིང་། དེ་མི་རིང་དུ་ཞེས་བ་ཅི་ཧ་ལོ་རྗེས་ལས་མ་ཚུད་པའི་ད་ནི། ཅི་ད་ལེ་ནོ་དུ་བ་ཞུ་མི་སྦྱིན་གི་ད་རེ་གོང་རེ་ཟེར། དེ་ངས་ཚོ་ཉོ་མ་འི་སྔ་སོ་ལ་ཅག་གི་ལས་དེ་མི་འཇིག་རྟེན་ཉལ་མ་རེད་འདི་ཚ་ཆེན་གྱིར། ཉི་མ་ཟེར་ད་ཡི་སུན་བཤད་སིང་གི་ནོ་དུ་བ་ཞུ་ས། ཉི་མགོ་ལྟ་ཆེ་ཅིང་ལྟ་ཡི་ངང་འདི། ཉི་འབའ་ཤས་ཆེན་ཟེར་ནང་ལོགས་མ་ནི་མི་བྲེབ་སོང་། མ་ནི་མི་བྲེབ་དེ་ས་ཐ་ཁ་ཁ་ཅན་གི་ད་དེ་གཞི་གཞི་དེ་ཅི་རྒྱ་ཡ་ཅིག་གོ། ད་མི་ཁོ་ཁོ་བཤད་ཡ་སིང་གི་ཉི་ཁེ། ཨོ་ཤེལ་རྒྱག་ཡི་རྟ་རྒྱལ་མར་གོ་དེ་དོན་དག་ཅི་ཡ་ལ་ཟེར། ཉི་ཤེ་རྟ་གོང་མི་རྟ་དེ། ད་ནི་ཉི་སོང་དེ་དག་རྒྱ་ཡེ་རང་དེ་ཀྱང་ཕེད་ཆུ་ཉི་ཤེ་རྟ་ཐོག་མི་དེ་ཉོག་གི་པོ་ལོང་བ་ཁར་ཉི་རྟ་ཐོག་མི་རྟ་དེ། ད་འདན་མེད་མི་ཀ་ཤོག་གྲོང་མོ་རྒྱལ་ཟེར། ཨོ་ཡ་དངུལ་དུ་བཏང་གང་ཟེར་གྱི་ཉི་ཤུ་བོང་ཆེན་ཡིན་འདུག་ཟེར་དྲིས་ནོ། ཡ་ད་ཀ་ཤོག་ད་དེ་ཨོ་ཡ། སྡེ་པ་གི་དམག་གི་ཕ་ཁ་མི་བཀག་ཚར་ཟེར། ཨོ་ད་སྡེ་དགེ་ཚང་གི་དེང་སང་རྐང་ཐོག་ལ་བཀག་ཁོ་ཚོ་དེང་སང་ད། ཉང་རོང་ས་ནས་ངོ་ལ་མེད་དུ་འགྲོ་མ་ཅི་མི་ངོ་རྩ་མེད་གཏོང་ལ་ཡིན་ཟེར་ཟེར་ཡི་གེ་ཡོད། ད་ཅི་འགྲོ་ད་ཅི་འདྲ་ཞིག་སོང་ག་ལ་འགྲོ་དགོས་ས་ཧ་ལས། ད་ཞྭ་རྒད་པོ་ཟེར། ད་མི་ཤེས། ད་སོང་ལོ་པ་དུ་ར་ཡ་ལ་མ་རེད་ཐ་ལ་མ་རེད་ངས་ནང་མི་སྤེལ་འགྲོ་དགོས་རེད་ཟེར་དུས། དེ་ད་ཉང་རོང་མི་གཅིག་བྲེལ་འགྲོ་དུས་དེ་དོ་ལེ། ཁྱེད་ར་ཕ་ཡུལ་མི་འགྲོ་ཕྱི་ལོ་བ་འབའ་ཕི་ཤི་དུས་དེ་དོ་དེ་ཉི་མ་ལྷ་ས་འགྲོ་ལེ་མི་ཕེབས་མ་རེད་བསྡད་གི་ཡོད། དེ་ཞྭ་རྒད་པད་མ་ལས་འབྲས་ཀྱི་དེ་ཕོ་ཞི་ལུས་ཀྱི་ལོ་རྒྱུས་དེ་འདྲ་ཡ་ལེ་རེད་ང་ཤེས། ཞྭ་རྒད་པོ་ད་སྡེ་དགེ་ཚང་གི་འདན་ཁོག་ཆེ་ཡ་མ་གཅིག་དེ་འདྲ་རེད་བསམ་གི་རེད། ཞྭ་རྒད་པོ་ཟེར་དེ་ཡང་འདན་ཁོག་རེད་བ་ཡིན་ཟེར་ན། ཨོ་པ་ན་ཡིད་ལྷུན་རེད། ཡིད་ལྷུན་རེད། ཡིད་ལྷུན་རེད། ཡིད་ལྷུན་ན་ཚ། ཨོ་ཞྭ་རྒད། མ་ལ་ཁེ་མ་ལ་ཁེ། ད་ད་ལྟའི་ཉི་ཐོག་མང་པོ་རེད་ཚར་དེ་ད་དེ་ཨ་ཙ་ཡོང་རྒྱུ་དེ་ཞྭ་རྒད་སྟོབས་ལྡན་སེམས་དེ་ཀྲུང་གོ་ཚང་གི་དེ་ཚང་ཨ་ལེ་དེ་ནི། ཨོ། སྣེ་ལེན་བྱེད་མི་ཅི་ཡ་ཟེར། དེ་ཞྭ་རྒད་སྟོབས་ལྡན་སེམས་དེ་འདི། དེ་ནས་1949ལོ་ལས་ཀྲུང་གོ་དེ་བོད་རིགས་ཡོད་ཤུར་ཙེ་ཡོང་དུས་དེ་ན་བོད་ཤིན་ཙང་ཞིང་ཆེན་ཟེར་མི་བཙུགས། ཨོ་ད་བོད་ཤིན་ཙང་ཞིང་ཆེན་ཟེར་མི་དེ་དར་རྩེ་མདོ་ལ་བཙུགས། དེ་ནས་དེ་གི་ཀྲུའུ་ཞིན་དེ་ཞྭ་རྒད་སྟོབས་ལྡན་གྱིས་བྱས་སོང་ཟེར། ཞྭ་རྒད་སྟོབས་ལྡན་ཟེར་དེ་དེ་ནས། ཞྭ་རྒད་སྟོབས་ལྡན་གྱིས་དེ་དང་ཀྲུའུ་ཞིན་བཟོ་འོང་དུས་དེ་དང་དེ་ནས། བོད་ཤིན་ཙང་ཞིང་ཆེན་བཙུགས་འོང་དུས་དེ་ནས། རྒྱ་ལ་དེ་དང་མའོ་ཀྲུའུ་ཞིན་ཟེར་མི་ཅིག་ཡ་ལེ་རེད། བོད་ལ་ཞྭ་ཀྲུའུ་ཞིན་ཟེར་མི་ཅིག་གཉིས་ཡ་ལེ་རེད། དེ་ཀྲུའུ་ཞིན་གཉིས་ཀྱིས་དེ་དང་ལ་ས་བཟུང་དེ་དང་དེ་བོད་ཚང་མ་དེ་དང་ཇོ་ཇོ་ལེ་ལེ་དེ་རུ་བཤད་སོང་ཟེར། ཞྭ་རྒད་པོ་གི་དེ་ཞྭ་རྒད་སྟོབས་ལྡན་ཟེར་མི་དེ་འོང་། ཁོ་རུ་མྱི་ཤི་ཡ་བདུད་མོ་ངན་པ་ཅིག་ཡ་ཟེར། ཨོ། དེ་ནས་ཞྭ་རྒད་པོ་ནང་ཁེ་ཡོད་ལེ་དེ་མི་ང་རང་རྒྱ་གར་གོང་དུ་ཁ་རྒྱ་གར་མ་གཏོགས་འགྲོ་ས་མེད་བསམ་ལེ་ནས། དེ་ནས་ཀརྨ་པ་གི་དེ་དང་ཁོང་རེ་གི་དེ་དང་ལུང་བསྟན་ལེ་ནས། དེ་ཉེ་རི་ཉེ་རི་རྒྱ་གར་བྲོས་འགྲོ་གི་ཟེར་རྩ་དེ་འདིར། ཞྭ་རྒད་པོ་ནང་ཁེ་ཡོད་ལེ་དེ་ཅི་ཡིན་16ཤེས་ལེ་མ་རེད། ད་ཅི་ཟེར་ལེ་རེད་ཟེར་དུས་ཞྭ་རྒད་སྟོབས་ལྡན་ཀྲུའུ་ཞིན་ཞིག་ནམ་མཁའ་དང་མཉམ་པོ་ཟེར། དེ་དུས་དེ་དང་བྲེལ་རེ་ལ་ཡིན་ཟེར། དེ་འདྲ་ཟེར་ལ་ཟེར། དེ་ཀརྨ་པ་གི་སེམས་ལ་ཞྭ་རྒད་པོ་ནང་ཁེ་ཡོད་ལ་དེ། མི་ང་རང་རྒྱ་གར་ཁོ་ནས་ཁ་རྒྱ་གར་ཡང་མི་འགྲོ་ས་མེད་ཟེར། དེ་ནས་ཀརྨ་པ་དེ་དེ་ཚང་མ་མ་བླ་མ་ལ་ཨུ་སུའི་གཉེན་བཤད་བླ་དཔོན་ཚང་མ་རྒྱ་གར་ཡང་བྲོས་དེ་གི་ཟེར་རྩ་དེ། དེ་ནས་ཀརྨ་པ་གི་དེ་ཚང་ལ་དེ་ནས་དེ་འདྲ་གསུངས་ཟེར། དེ་ལ་རེད། དེ་ནས་ད་དེ་མིན་དེ་ཚང་ལ་དེ་ནས་གཉེན་བཤད་བླ་དཔོན་ནང་འདྲ་མི་འདྲ་ནང་གི་ཟེར་ལེ་རེད། ཨོ་ཀྲུང་གོ་དུས་དེ་ནས་མེ་བུ་ལེ་རེད། སོང་བུ་ལེ་རེད། གནམ་བུ་ལེ་རེད། རྒྱ་ག་བོ་ག་ཤེད་མེད་ད་གོ་ཟེར། མ་བ་མ་ཉིད་མེད་ད་གོ་ཟེར་ཟེར། འདྲ་རྒྱ་མི་འདྲ་གཏོང་ཟེར་ལེ་རེད་དེ། མདོར་ན་དེ་ནི་བཀའ་ལུང་བསྟན་ནོ་ཡ་ཡི་ད་དེ་ཅིག་ལས་འགྲོ་དེ་དང་དེ་རྒྱ་དེ་ད་མི་ལོ་50་60རེད་ཚར། དེ་གཞི་ཆེ་བ་འདི་རེད་ཚར་ལེ་རེད། མི་ཚེ་དེ་དུས་དེ་འདྲ་བྱས་ཟེར་རེད། ཨོ་དེ་ཀརྨ་པ་ཁོང་རེ་དེ་གི་དེ་ནི་ཐུབ་བསྟན་དགེ་ལེགས། ཀརྨ་པ་ཐུབ་བསྟན་དགེ་ལེགས་ཁོང་རེ་གི་དེ་དང་མཁྱེན་ཟེར་རེད། བྲེལ་བྱས་ལེ་དེ། ཞྭ་རྒད་སྟོབས་ལྡན་གྱི་ཀྲུའུ་ཞིན་བཟུང་དེ་དེ་ནི་བྲེལ་རེད་ལེ་ཟེར། དེ་ཨ་ནི་དང་པོ་དུ་མི་ཤེས། སོག་པོ་ཁི་ཁ་ག་ཡ་དེ་ཀི་ལ་དེ་འདི་གླིང་རེད་དང་ཨོ་སོག་པོ་སྔོན་གླིང་ཡིན་སང་། སོག་པོ་གི་སྔོན་ནས་གླིང་དེ་ད། གླིང་གི་བསྟན་པ་དེ་རྫོགས་ཤེས་ཤེས་ཡོང་དུས་དེ་ནས་གླིང་གི་བསྟན་པ་དེ་དེ་ད་པ་རྡ་ས་ཙི་ཞྭ་ལུ་དཀར་པོ་རེད། གེ་སར་ལ་སྲས་ཡ་ལ་མ་རེད། རྡ་ས་ལ་དེ་ད་བུ་སྐྱེས་རེད། དགྲ་ལྷ་རྩེ་རྒྱལ་ཟེར་མི་རྒྱལ་ཟེར་རེད། དེ་ཀུ་དེ་འདི་དགྲ་ལྷ་རྩེ་རྒྱལ་གྱི་བུ་དེ་དགྲ་ལྷ་ཚེ་རྒྱལ་ཟེར་མི་རྒྱལ་ཟེར་རེད། དགྲ་ལྷ་ཚེ་རྒྱལ་ཟེར་མི་དེ་གི་བུ་དེ་དེ་ནས་དགྲ་ལྷ་ཚེ་བརྟན་ཟེར་མི་རྒྱལ་ཟེར་རེད། དགྲ་ལྷ་ཚེ་བརྟན་ལ་དེ་ནས་བུ་མེད་ལ་བུ་མོ་གཅིག་དང་ཞེས། དེ་གླིང་གི་ཨ་ཡི་མདུང་མོ་ཟེར་དེ་རེད། བུ་མོ་གཅིག་དང་མི་མེད། བུ་མོ་དེ་གི་དམག་དཔོན་ཞིག་བསྟན་པ་ཅི་མེད་བཟུང་ཟེར། བུ་མོ་དེ་དམག་དཔོན་ཞིག་བསྟན་པ་བཟུང་འདི་དེ་དང་ལས། དེ་ནས་བུ་མོ་གི་དེ་དང་ལས་ད་ཅི་མེད་ས་བཟུང་དེ་གླིང་ཚོ་དེ་དུས་དེ་དང་དགྲ་འཛིན་རྒྱུ་ཚང་མ་ཡོང་མ་བསྟན་པ་ གཞི་ནས་ཁེར་འཇོག་བྱེད་ཚར་ལེ་རེད། ཕྱི་རྒྱལ་ཁབ་ཐམས་ཅད་འདུལ་ཚར་ལེ་རེད། འདུལ་ཚར་འགྲོ་དེ་དེ་དང་དེ་ནས་དགྲ་ལྷ་ཚེ་བརྟན་གྱི་དེ་དང་ལས་བུ་མོ་དེ་འདྲ་གི་དཔོན་པོ་ཞིག་ཡོང་དུས་བུ་མོ་གི་དཔོན་པོ་ཞིག་སྐབས་སུ་ལས། གླིང་ཨ་ཡི་མཛོ་མོ་གི་དཔོན་པོ་ཞིག་གླིང་ཨ་ཡི་མཛོ་མོ་དེ་དེ་ནས་ཧོར་པོ་རྗེ་ཁོང་ནང་མོ་རང་ལས་དཔོན་པོ་ཞིག་བསྡད། རྫོང་དཔོན་ཞིག་མོ་རང་བསྡད་མ་གི་བསྡད་ས་ཅོག་རེ་རེད། དེ་སྡེ་དགེ་རྒྱལ་པོ་དེ་མི་ནི་ཡང་དེ་ཐོག་བེད་སོང་ཟེར། ས་ངན་ནང་ལ་ཤེས་འཁྲུངས་ས་ཡིན་ས། ཁོང་རེ་མི་རྒྱུད་ཐང་པོ་ཞིག་དེ་དེ་ཐོག་དེ་ནས་ཨ་ཡི་མཛོ་མོ་གི་དེ་རིང་དེ་ན་ང་ཡི་གཉའ་ལ་འགྲོ་མི་གཉིས་ཅིག་ཡ་ནི་དེ་ན་ལ་ཁ་དེ་ཐོག་ལུང་ཁུག་སོ་པ་གྲོང་མོ་གཅིག་གཉིས་མངགས་མ་གི་ཨ་ན་ཁྲིད་ཁོ་ཟེར་ད། ཡང་ད་ཨ་ཡི་མཛོ་མོ་གཉའ་ལ་འགྲོ་ཟེར་གི་དགྲ་འདྲ་གྲོང་མོ་འཇོན་ཆོག་ཤི་ལ་མེད་མྱི་ངན་གྱི་འགྲོ་སེང་ལ་ཞེ་ལ་མི་དྲན་ཟེར། གོ་གོང་དེ་ཉི་མ་ཉི་མ་གཅིག་ཡོང་གི་མེད་ཤི་གི་དེ་ཐོག་རོ་དེ་རིང་ནི། མྱི་སྐད་ཆ་ཅན་ཟིག་བཞི་དེ་ཁུ་ཟིག་ཅི་མི་ནི་ཡང་བོད་སོང་ཟེར། དྲན་འོང་རེད། ཨ་ཡི་མཛོ་མོ་གི་གཉའ་ལ་འགྲོ་མི་དགྲ་ཅིག་དང་ཆོག་ཤིང་འཛིན་མ་རོགས་ཤིག་ལྟ་བསྡད་དུས། བཞི་དེ་ཁུམ་དེ་ཆོག་མེད་དེ་སྡེ་དགེ་རྒྱལ་པོ་དེ་ཡིན་ཟེར། ད་དེ་དེ་ནི་མ་དེ་སྟོན་ལས་ཧོར་པོ་རྗེ་ཁོང་ཨ་ཡི་མཛོ་མོ་གི་ཁང་པ་ནང་གནས་ཚང་ཡོད་ཟེར་བཙལ། གནས་ཚང་ཡོད་ས་ཁོང་དེ་ཅི་མེད་ཟེར་སྒྲོ་སྐད་ཁ་མི་ནང་ཉུང་བཤད་ཟེར། དེ་ནི་མ་སྒྲོ་སྐད་ཁ་ཉེ་དེ། ཨ་ཡི་མཛོ་མོ་གི་དེ་ནི་མ་ཉེ། ངའི་སྒྲོ་སྐད་ཁ་མི་ནང་སྟག་ཅིག་མཆིས་དང་གི་ཉི་ལོག་ཉིན། ཨ་རོ། སྒྲོ་སྐད་ཁ་མི་ནང་སྟག་ཅིག་མཆིས་གི་ཉི་ལོག་ཉིན་ཅི་རེད་ཕྱིན། ཅི་བལྟས་ཁོ་ཟེར། དེ་སྲིད་བྱ་གྲོང་དེ་ཟེར་དོ། སྟག་ཅིག་འོང་ཡ་ངོ་མྱི་ངན་གྱི་མདོ་སུ་ཁ་མི་ནང་ཉེ་དེ་ཟེར། ཨོ་དེ་འདི་རེད། ཡ་ད་ངེད་གཉའ་འགྲོ་དེ་འདི་རེད་ཟེར། དེ་ག་ན་དེ་ཟེར་དེ་ཡིན་ཡང་བེད་དེ་ཟེར། ད་དེ་གི་སྟེང་དུ་ཟེར། རླུང་ཉི་མེད་ཅིག་གི་ས་ཤིང་ཟེར་དེ་དེ་ད་དེ་རྩད་ཆད་ཁོ་ཟེར་འོང་དེ་རྩད་ཆད་འོང་དེ་མི་ཚེ་རླུང་ཉི་མེད་ཅིག་གི་ས་དེ་ཡིན་འོང་དེ་པ་ན་སྙན་དར་ཡག་དེ་དེ་དང་དགའ་ལེན་སྟེང་པའི་དེ་ནང་ཉེ་ཁའི་ཉི་མ་གཅིག་ལས། ཨོ་དེ་ཨ་ལས་གཅིག་ལས་ཤུགས་ཏོག་ལ་བེད་སོང་ཟེར། དེ་གཉིས་པ་ལ་ས་དེ་སྡེ་དགེ་ཚང་གོ་དེ་སྡེ་དགེ་སྡེ་དགེ་ཚང་དེ་ཨ་ཡི་མཛོ་མོ་བསྟན་པ་དེ་ལས་དེ་གཉའ་བེད་སོང་། དེ་ནས་སོག་པོ་ཤོང་ཟེར། ཨོ་ད་སོག་པོ་ཤོང་དེ་དེ་དང་དེ་ནས་སོག་པོ་དང་སྡེ་དགེ་ཚང་ཉིན་དེ་དེ་དང་བསྟན་པ་དེ་ཕི་ནུ་ནུ་ཅི་ཤོང་དེ་དེ་དང་དེ་ནས་ཀྲུང་གོ་ཤོང་ཟེར། དེ་མི་ལོ་500་ཚང་དེ་དང་ཀྲུང་གོ་ཤོང་ཟེར། དེ་ལྟར་བདེ་ཆེན་གླིང་པ་གི་ལུང་བསྟན་རེད། མི་ལོ་50་བར་མཚམས་ལ་བྱང་ཤར་མཚམས་ལྕགས་ཀྱི་སོ་བ་འབར། ཆེ་སྟེང་སྟེང་ལས་ཞི་སོང་སྐྱ། ལྷ་དབང་སྟེང་ལས་དམག་དག་སུ། རྡོ་རྗེ་སྟེང་ལས་རྒྱ་རྩེ་རྩེ་གསུངས། རྒྱ་རིགས་ཐམས་ཅད་རྨོངས་སུ་འགྱུར་རོ་གསུངས་ཡ་ལ་རེད། ད་དེ་ཅི་ཡིན་སྤྲུལ་ཁས་ལ་མ་རེད། རྒྱ་རིགས་རྨོངས་སུ་འགྱུར་སེམས་ལ་ཅི་ཟེར་ལེ་ཡིན། སུ་གོ་སྒྲོག་དཔེ་ཆ་སྒྲོག་མི་ཐུབ་ཟེར་ན། དེ་རྒྱལ་བ་ཤཱཀྱ་ཐུབ་པའི་རིགས་ན་བཟའ་ཅན་དགེ་འདུན་ཚང་མ་དེ། དེ་མི་མང་ཟེར་ནས་དེ་ཨུ་སུ་རྒྱ་སོང་གི་མི་མང་གཉིས་བཏགས་འོང་ཕྱིན་ཡ་རེད། རྨོངས་ཟེར་དེ་ཆོ་འཕྲུལ་ནི་དེ་དུས་བཏགས་མྱོང་ལ་མ་རེད། རྨོངས་ཅི་ལ་བཏགས་ལ་ཡིན་ཆོ་འཕྲུལ་ཤེས་ལ་མ་རེད། ཨེ་འདི་ཚང་གི་མི་མང་རེད་མི་མང་རེད་ཟེར་བ་འདི། དེ་ནས་ད་རྨོངས་སུ་འགྱུར་ཟེར་དེ་འདི་ཟེར་མི་མང་རེད་སྤོང་ལ་ཡིན་ཟེར། དེ་དེ་དུས་དེ་དང་གླིང་གི་བསྟན་པ་ནང་མི་ལོ་500་ཚང་། དེ་ནས་སྡེ་དགེ་ཚང་དེ་དཔེ་དེ་ནང་ལ་ཡར་ལེ་རེད། དེ་སྡེ་དགེ་ཚང་ཤི་དགེ་དགོས་པའི་དེ་འདྲའི་རེད། བསྟན་པ་ནང་ལ་དེ་འདྲའི་རེད་གསུངས་ཏེ། ད་རེད་ད་ཆུ་ད།